ཅེས། བསྟན་འཛིན་པད་སྒྲོན་མ་རེད། ལའོ་ཡིན་པའི་སྐད་ཆ་རེད། ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། དགེ་བཤེས་ལགས་སྐད་གོ་འདུག་གོ་འདུག་གོ་འདུག་ལེ། ཨ་ནི་ད་ང་ཚོ་ཁ་སང་བདུན་ཕྲག་འདི་ལ་ད་ལྟ་ལམ་གྱི་རྣམ་གཞག་འདི་འགྲོ་རེད། ཨ་ནི་ད་ལམ་གྱི་རྣམ་གཞག་འདི་ལ་ཨ་ནི་ད་ད་ལྟ་བདེན་པ་བཞིའི་སྒོ་ནས་ཨ་ནི་ཁྱད་ཆོས་བཞི་འདི་ཁྱད་ཆོས་16་འདི་འགྲོ་ར། ད་དང་པོ་ལམ་གྱི་རྣམ་གཞག་ལ་ད་ལམ་ལབ་ན་ག་འདྲ་ཅིག་ལ་ལབ་དགོས་ལབ་དུས་སྤྱིར་བཏང་ང་ཚོ་ད་ལམ་ཁ་ལབ་དུས་ག་ནས་ང་ཚོ་ད་ས་ཆ་གཅིག་ལ་འགྲོ་དུས་ག་ནས་ད་ལམ་ཁ་ལམ་འདི་བརྟེན་ནས་འགྲོ་དགོས་ར་ཡ། ས་ཆ་གཅིག་ནས་ནི་ས་ཆ་གཞན་པ་གཅིག་ལ་འགྲོ་དུས་འདི་ནང་བཞིན་ཨ་ནི་ད་ང་ཚོ་འཁོར་བ་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཐར་པའི་གི་ཨ་ནི་ལམ་ལ་ཨ་ནི་ཐར་པ་ས་ལ་ཨ་ནི་ང་ཚོ་ག་འདྲས་འགྲོ་དགོས་ལབ་ཅོ། ད་འདི་གི་ལམ་གྱི་སྟོན་དུས་ཨ་ནི་ད་འདི་ལ་ད་ལྟ་ལམ་ད་འོ་འདི་ལ་འོ་འདི་ག་ཅིག་སྐད་ཆ་བཤད་དགོས་ར། ཨ་ནི་ད་ལམ་གྱི་རྣམ་གཞག་ལ་ཨ་ནི་གསུམ་འདུག་ར། ལམ་གྱི་རྣམ་གཞག་ལ་ཨ་ནི་ལམ་གྱི་དམིགས་པ། ལམ་གྱི་སྤང་བྱ། ཨ་ནི་ལམ་གྱི་ག་རེ་རང་བཞིན། ད་ད་ལྟ་ང་ཚོ་ལམ་གྱི་ད་དང་པོ་དེ་དམིགས་པ་སྒང་ལ་འགྲོ་དགོས། ད་དམིགས་པ་ལབ་དུས་ག་ནས་ད་ང་ཚོ་ག་རེ་ད་ག་རེ་སྒང་ལ་དམིགས་དགོས་ལབ་ཅོ། ལམ་ད་ང་ཚོ་ད་ལྟ་ད་སངས་རྒྱས་ས་ལ་འགྲོ་དུས་ག་འདྲས་འགྲོ་དགོས། ད་ག་རེ་ལམ་ཁ་ཅོ་ར་འདི་ལ་ཨ་ནི་ཕོ་ཀ་སི་ད་ཕོ་ཀ་སི་འདི་ག་རེ་རེད་ལབ་ཅོ་ར། ད་འདི་ཨ་ནི་ད་འདི་དམིགས་པ་འདི་ད་ལྟ་བདེན་པ་བཞིའི་སྒང་ནས་ཨ་ནི་དམིགས་དགོས་འདུག་དམིགས་ག་རེ་དམིགས་པ་བྱས་ཏེ་ཨ་ནི་བདེན་པ་བཞི་འདི་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན་བྱས་ར། འདིའི་ནང་ནས་དང་པོ་འདི་ལ་བཞི། ལམ་གྱི་ག་རེ་སྡུག་བསྔལ་བདེན་པ་གི་ཁྱད་ཆོས་བཞི་ཅིག་བྱས་ར། སྡུག་བསྔལ་བདེན་པ་གི་ཁྱད་ཆོས་ཨ་ནི་ད་འདི་ད་ལྟ་བདེན་བཞི་གི་ཁྱད་ཆོས་འདི་ཨ་ནི་གྲུབ་མཐའ་ཚང་མ་གིས་ཁས་ལེན་གྱི་ཡོད་རེད་ཟེར་ར། ཨ་ནི་ག་རེ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་དེ་དང་པོ་འདི་མི་རྟག་པ་བྱས། མི་རྟག་པ་ཡིན་དུས་ད་སྡུག་བསྔལ་གྱི་བདེན་པ་འདི་ཨ་ནི་རང་བཞིན་ཁོ་རང་ཨ་ནི་མི་རྟག་པ་རེད། ཨ་ནི་སྡུག་བསྔལ་གཉིས་པ་འདི་ལ་སྡུག་བསྔལ་ད་སྡུག་བསྔལ་ཁོ་རང་གི་ད་ག་རེ་འདི་བྱས་མི་རྟག་པ་དང་སྡུག་བསྔལ། ཨ་ནི་སྟོང་པ་ལབ་དུས་ཨ་ནི་རྟག་གཅིག་རང་དབང་ཅན་གྱིས་སྟོང་པ་བྱས། ད་ད་ལྟ་འདི་ཚོ་གི་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ད་གང་ཟག་འདི་ཡོད་ར། འདི་འགྲེལ་བཤད་ད་ལྟ་ང་མཇུག་ལ་རྒྱག་གི་ར། ད་ལྟ་འདི་ཨ་ནི་བཞི་པ་འདི་ལ་བདག་མེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་འདུག་སེ་བྱས་ར། ཨ་ནི་ད་གཉིས་པ་འདི་ལ་ད་ལྟ་ཀུན་འབྱུང་བདེན་པའི་གི་ད་ལྟ་ཁྱད་ཆོས་བཞི་འདི་ཨ་ནི་རྒྱུ། རྒྱུ། ཀུན་འབྱུང་། རྐྱེན། ཨ་ནི་རབ་བྱེད་ལབ་ར། རྒྱུ་འདི་ད་ང་ཚོ་སྡུག་བསྔལ་ཚང་མ་ཡོང་ས་གི་ད་རྒྱུ་ཅིག་ཡོད་ར། འོ་འདི་བྱས་ནི་འདི་རྒྱུ་འདི་ཀུན་འབྱུང་གི་ཁྱད་ཆོས་དང་པོ་འདི་བྱས། གཉིས་པ་འདི་ལ་ཀུན་འབྱུང་ལབ་དུས་ཨ་ནི་སྡུག་བསྔལ་ཐམས་ཅད་ཡོང་བའི་གི་ད་འབྱུང་ཁུངས་འགྲོ་དེ། ཨ་ནི་རྐྱེན་ལབ་དུས་ཨ་ནི་སྡུག་བསྔལ་ཚང་མ་ཡོང་བའི་གི་རྐྱེན་ཅིག་ཡོད་ར། རྐྱེན་འདི་ལ་བརྟེན་ནས་ཨ་ནི་སྡུག་བསྔལ་མྱོང་དགོས་ར། འོ་འདི་འདི། ཨ་ནི་རབ་བྱེད་ལབ་དུས་ཨ་ནི་སྡུག་བསྔལ་འདི་ཡང་ཡང་ནས་ཡང་ཡང་ནས་ཡང་སླེབས་ཅིག་ཡོད་ར། འདི་གི་རྐྱེན་ག་རེ་ཀུན་འབྱུང་ཡིན་དུས་ག་ནས་ཨ་ནི་རབ་བྱེད་བྱེད་ར། ཨ་ནི་གསུམ་པ་འདི་ལ་ཨ་ནི་འགོག་པའི་བདེན་པའི་གི་ཁྱད་ཆོས་བཞི་འདི་ཨ་ནི་དང་པོ་འདི་ལ་འགོག་པ། ཞི་བ། གྱ་ནོམ་པ། ཨ་ནི་ངེས་འབྱུང་བྱེད་ར། ཨ་ནི་འགོག་པ་འདི་ལ་ཨ་ནི་ཉོན་མོངས་ཐམས་ཅད་ཨ་ནི་འགག་པའི་གི་ཆ་ཅིག་ཡིན་དུས་ཨ་ནི་འགོག་པ་བྱེད་ར། འགོག་པ་ལབ་དུས་བཀག་པ་ལ་གོ་ར། འདི་ནང་བཞིན་ཨ་ནི་ཞི་བ་ལབ་དུས་ཨ་ནི་ང་ཚོ་སྡུག་བསྔལ་ལས་ཐར་བ་བྱེད་དུས་ག་ནས་ཨ་ནི་ཞི་བ། ད་ཞི་བ་ལབ་དུས་སྤྱིར་བཏང་ད་ག་རེ་ཁམ་འགྲོ་ཞི་བ་བྱེད་ནི་བདེ་ལེགས་ར། ད་པིས་པའི་ལ་གོ་ར། འདི་གི་དོན་དག་གཞན་པ་འདི་ཨ་ནི་སྡུག་བསྔལ་ལས་ཐར་དུས་ག་ནས་ཨ་ནི་ཞི་བ་འདི་དངོས་གནས་ཀྱི་ཞི་བ་འདི་ཐོབ་དགོས་ར། འོ་འདི་བྱེད་ནི་ཞི་བ་བྱེད། ཨ་ནི་གྱ་ནོམ་པ་ལབ་དུས་ཁ་སང་དགེ་བཤེས་ལགས་ཀྱིས་འདི་གསུངས་སོང་ག་རེ། ཉོན་མོངས་འགོག་ནས་ཨ་ནི་སེམས་ཉོན་མོངས་ཚང་མ་འགོག་ཚར་དུས་ཨ་ནི་ང་ཚོ་ལ་སེམས་དཔེ་ད་སྐྱིད་པོ་ཆགས་ཡ་ཅིག་ཡོད་ར། དངོས་གནས་ཀྱི་མཐར་ཐུག་གི་སྐྱིད་པོ་ཅིག་ཚོར་དགོས་ར། ཨ་ནི་འོ་འདི་འདྲ་ཅིག་ལ་ཨ་ནི་གྱ་ནོམ་པ་ཟེར་ར། ཨ་ནི་ངེས་འབྱུང་ལབ་དུས་ད་འཁོར་བ་ལ་སྐྱོ་བ་སྐྱེས་ཚར་ནས་ད་འདི་ད་ཡོད་ར། འཁོར་བ་འདི་ད་ཅིག་སྡུག་བསྔལ་གྱི་རང་བཞིན་ཡིན་པ་ད་དེ་ནས་ཨ་ནི་དཔེ་ཐར་ཚར་དུས་ར་ཨ་ནི་ངེས་འབྱུང་འདི་སྐྱེ་གི་ཡོད་རེད་ཟེར་ར། འོ་འདི་འགོག་པའི་གི་བདེན་པ་བཞི་འདི་ག་རེ་ཁྱད་ཆོས་བཞི་བྱས། ཨ་ནི་ཐ་མ་འདི་ལ་ལམ་གྱི་བདེན་པ། བདེན་པའི་གི་ཁྱད་ཆོས་བཞི་འདི་ལམ། རིགས་པ། སྒྲུབ་པ། ཨ་ནི་ག་རེ་ངེས་འབྱིན། ད་ལམ་ལབ་དུས་ད་མྱང་འདས་ལབ་ན་ད་ང་ཚོ་སྡུག་བསྔལ་ལས་ཐར་ཚར་དུས་ག་ནས་ཨ་ནི་འདི་སྡུག་བསྔལ་ལས་ཐར་བ་བྱེད་ཀྱི་ལམ་ཅིག་ཡོད་ར། འོ་འདི་བྱས་ནི་ལམ་བྱས། ཨ་ནི་རིགས་པ་ལབ་དུས་ བཤད་པ་འདྲ་ཅིག་གསུངས། ད་འདི་དྲན་པ་ཞེ་དྲག་གསོས་མི་འདུག་ར། བཤད་པ་འདྲ་ཅིག་གསུངས་ཀྱི་ཞིག་འོ་འདི་བཤད་པ་བྱས། ཨ་ནི་གསུམ་པ་འདི་ལ་སྒྲུབ་པ། སྒྲུབ་པ་ལབ་དུས་ད་ག་རེ་ང་ཚོ་ད་སངས་རྒྱས་ཀྱི་གོ་འཕང་ལབ་ན་ཐར་པའི་གི་གོ་འཕང་ཐོབ་པ་ལ་ད་སྒྲུབ་པ་ཉམས་ལེན་བྱེད་དགོས་ལབ་ཀྱི་ཡོད་ར། ང་ཚོ་ད་ག་རེ་སོ་སོ་གི་པྲེག་ཊིས་བྱེད་ཀྱི་ཡོད་ར། འོ་འདི་ལ་ཨ་ནི་སྒྲུབ་པ་བྱས། ཨ་ནི་ངེས་འབྱིན་ལབ་དུས་ཨ་ནི་ད་ད་ལྟ་ངེས་འབྱུང་ལབ་དུས་ད་འདི་ག་རེ་ལམ་གྱི་ཐོག་ནས་ཚང་མ་ང་ཚོ་གི་པྲེག་ཊིས་བྱེད་ཉམས་ལེན་བྱེད་ཙ་ནས་ཨ་ནི་ང་ཚོ་ངེས་འབྱུང་འདི་སྐྱེ་དགོས་ར། ད་འདི་ངེས་འབྱིན་ལབ་དུས་ད་ངེས་འབྱུང་སྐྱེ་ཡས་ཀྱི་ད་ག་རེ་ད་ལམ་ཁ་ཅིག་ལ་འགྲོ་དགོས་ར། འོ་འདི་ལ་ངེས་འབྱིན། ཕལ་ཆེར་འོ་འདི་འདི་འདྲ་ཅིག་ཡིན་བསམ་སོང་ར། ད་འོ་འདི་བྱས་ར། འདི་ད་ལྟ་ག་རེ་ཁྱད་ཆོས་16་འདི་འདི་བྱས། ད་འདིའི་སྒང་ལ་ད་ལྟ་དགེ་བཤེས་ལགས་ཀྱིས་ཁ་སང་འདི་གསུངས་སོང་། ད་ད་ལྟ་ང་ཚོ་བདག་ལབ་འདི་དང་ང་ལབ་ཀྱི་ཡོད་ར། འདི་ཨ་ནི་ང་ཚོ་ད་ནང་པའི་གི་བདག་ཅིག་འདྲ་ག་རེ་ངོས་འཛིན་སྟངས་ཅིག་ཡོད་ར། འདི་ཕྱི་རོལ་པ་གི་ངོས་འཛིན་སྟངས་ཀྱི་ང་ཅིག་ཡོད་ར། འདི་ཨ་ནི་དབྱེ་བ་ཡག་པོ་ཕྱེ་ཤེས་པ་བྱེད་དགོས་རེད་གསུངས་སོང་ར། ད་ད་ལྟ་ཕལ་ཆེར་ང་ཚོ་རགས་པ་གི་ཐོག་ནས་ངོས་འཛིན་ཡ་ཅིག་ཡོད་ར། འདི་ད་ལྟ་བར་དུ་འོ་འདི་ཤེས་རེད་བསམ་གྱི་འདུག་ར། ད་ལྟ་འདི་ག་རེ་ཕྲ་མོ་འདི་འགྲོ་རྒྱུ་ར། ཨ་ནི་ད་ད་ལྟ་རགས་པའི་གི་ད་ད་ལྟ་ད་ལྟ་ཕྱི་རོལ་པ་གི་ག་རེ་ང་ལབ་དུས་བདག་ལབ་ན་གང་ཟག་ལབ་ན་འདི་ག་འདྲ་ཅིག་ལ་ངོས་འཛིན་དགོས་ལབ་ན། གང་ཟག་རྟག་པ་ཡིན་པ། གཅིག་པུ་ཡིན་པ། ཨ་ནི་རང་དབང་གིས་ཡོད་པ། འོ་འདི་འདྲ་ཅིག་ལ་ཕྱི་རོལ་པ་གི་ཨ་ནི་བདག་འདི་ལབ་ན་གང་ཟག་ད་འོ་འདི་འདྲ་ཅིག་ལ་ཁོ་ཚོས་ངོས་འཛིན་གྱི་ཡོད་རེད་ཟེར་ར། ཨ་ནི་ནང་པའི་གི་ད་ད་ལྟ་གྲུབ་མཐའ་ཚང་མ་ད་ཕལ་ཆེར་མ་རེད། དགེ་བཤེས་ལགས་འདི་གསུངས་སོང་། ག་རེ། དབུ་མ་རང་རྒྱུད་པའི་གི་མན་ཆད་ཀྱི་ད་ད་ལྟ་གང་ཟག་རྟག་ཆད་རང་དབང་ཅན་གྱིས་སྟོང་པ་ཅིག་ཡོད་ར། འདི་ཨ་ནི་ད་ལྟ་གང་ཟག་ག་རེ་རགས་པ། གང་ཟག་ག་རེ་རགས་པ་ལབ་ཀྱི་ར། ད་འོ་འདི་གང་ཟག་རགས་པ་ཅིག་ཡོད་ར། འོ་འདི་ལ་ངོས་འཛིན་བྱེད་དགོས་རེད། བདག་མེད། གང་ཟག་བདག་མེད་རགས་པ། འོ་གང་ཟག་བདག་མེད་རགས་པ་འོ་འདི། ཨ་ནི་ད་གང་ཟག་རྟག་པ་གི་གང་ཟག་རྟག་པས་སྟོང་པ་ལབ་ན། ཨ་ནི་ད་ང་ཚོ་འགྲོ་ད་ཕྱི་རོལ་པ་གི་ད་གང་ཟག་འདི་ཨ་ནི་ག་རེ་འདི་ག་རེ་སྐྱེ་བ་འདི་ལུས་འདི་བརྗེ་པོ་རྒྱབ་ཀྱི་རྒྱབ་ཀྱི་བྱས་ཡིན་ནི་ད་གང་ཟག་ལབ་མཁན་འདི་ད་སེམས་འགྲོ་འདི་ད་རང་གཅིག་འགྱུར་བ་མ་འགྲོ་ནི་ད་སྐྱེ་བ་ནས་སྐྱེ་བ་འདི་འདུག་བྱས་ནས་འཕོས་གཅིག་པ་འགྲོ་འདི་གོ་རེད། ཡིན་ནི་ང་ཚོའི་ནང་པའི་གི་གང་ཟག་ཨ་ནི་རེ་རྟག་པས་སྟོང་པ་རེད་ལབ་དུས་ད་ང་ཚོ་ཤི་ནས། ཨ་ནི་ལུས་འདི་བརྗེ་པོ་རྒྱབ་ཀྱི་ད་ཚེ་སྐྱེ་བ་སྔོན་མ་ནས་སླེབས་ནི་ད་ལྟ་བྱས་ད་ད་ལྟའི་གི་ད་འདི་ལ་ག་རེ་ད་ལས་ད་ག་རེ་རྒྱུ་ག་རེ་བསགས་ན་འདི་ལ་བརྟེན་ནི་སྐྱེ་བ་ཕྱི་མ་ལ་ད་སྐྱེ་བ་གཞན་པ་སླེབས་བྱེད་ར། འདི་བྱེད་ནི་ད་ང་ཚོ་གི་ད་རྟག་པ་མ་རེད་ཟེར་ར། ར་གི་ཤི་ལ། འོ་འདི་བྱས་ཨ་ནི་གང་ཟག་གཅིག་པུས་སྟོང་པ་ལབ་དུས་ད་ང་ཚོའི་གི་ལུས་འདི་སེམས་འདི་ལུས་འདི་ལ་བརྟེན་བསྡད་ཡོད་ར། ལུས་འདི་ལ་བརྟེན་ཡོད་དུས་ཨ་ནི་འདི་གི་གཅིག་པུ་མ་རེད་ཟེར་ར། ལུས་ལ་བརྟེན་བསྡད་ཡོད་རེད། ཨ་ནི་ཕྱི་རོལ་པ་གི་ལུས་འདི་ད་གཅིག་ཡོད་ར། སོ་སོ་སྐྱེ་བ་གཅིག་ལེན་དུས་ལུས་འདི་བརྗེ་པོ་རྒྱབ་ཡ་སྐྱེ་བ་གཞན་པ་ལེན་དུས་ཡིན་ནི་སེམས་འདི་རང་འཇགས་གཅིག་པ་གཅིག་པ་འགྲོ་བསྡད་ལབ་དུས་ཁོ་གི་ཆ་ཤས་ལ་བརྟེན་བསྡད་ཡོད་མ་རེད་ཟེར་ར། ཨ་ནི་གང་ཟག་རང་དབང་ཅན་མ་ཡིན་ལབ་དུས་ད་ཡོད་ར། ང་ཚོའི་རྒྱུ་དང་རྐྱེན་ལ་རག་ལས་ཡོད་རེད་ཟེར། ང་ཚོའི་གི་བདག་ང་ལབ་འདི་ག་ཅིག་ལབ་དུས་སྐྱེ་བ་སྔོན་མ་གི་ལས་བསགས་པ་ལ་བརྟེན་ནས་ད་ལྟའི་གི་ད་ལུས་དང་ད་ག་རེ་སྐྱེ་བ་ལེན་ན་འདི་བྱེད། ད་ད་ལྟའི་གི་ང་ཚོ་ལས་ག་རེ་བསགས་ན་འདི་ལ་བརྟེན་ནས་ཕྱི་མ་ག་འདྲ་ཅིག་ཡོད་ར། ཕྱི་མའི་གི་སྐྱེ་བ་དང་ད་ལྟའི་གི་ལས་ལ་རག་ལས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཕ་མ་འགྲོ་ད་ང་རང་ཚོ་མི་འགྲོ་ཡིན་ན་ཕ་མ་གཉིས་ཀྱི་ཁུ་ཁྲག་དང་དེ་འདྲ་ལ་ག་རེ་བརྟེན་ནས་ཨ་ནི་ང་ཚོ་ཆགས་ཡོད་ར། འདི་ནང་བཞིན་ད་ང་ཚོ་ཨ་ནི་རང་དབང་ཅན་མ་རེད། རང་དབང་གིས་གྲུབ་རྒྱུ་མ་རེད། ང་ཚོ་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འོ་འདི་འདྲ་བྱུང་རྒྱུ་རེད། ར། འོ་འདི་འདྲ། དགེ་བཤེས་ལགས་ང་ད་ལྟ་གཅིག་འོ་འདི་དྲི་བ་གཅིག་ག་རེ་ཡོད་ལབ་པས། ད་གང་ཟག་རྟག་པ་མ་ཡིན་ལབ་ཀྱི་ཡོད་ར་ཡ། ད་འདི་ང་ཚོ་ལུས་ལ་ད་ལུས་འདི་བརྗེ་པོ་རྒྱག་ལུས་འདི་ད་སྐྱེ་བ་སྔོན་མ་འདི་ད་ང་ཚོ་ག་རེ་ད་སེམས་ཅན་འགྲོ་གི་ན་ད་ད་ལོ་ཚེ་འདི་ལ་ང་ཚོ་ད་མི་ལུས་ལེན་ར་ཡ། ད་འདི་བྱས་ནས་ལུས་འདི་བརྗེ་པོ་བརྒྱབ་ནི་ཨ་ནི་སྐྱེ་བ་གཅིག་ནས་གཅིག་ལ་འཕོས་འགྲོ། ཨ་ནི་འདི་བྱས་ནི་ང་ཚོ་རྟག་པ་མ་ཡིན་གསུངས་ར། སྤྱིར་བཏང་ད་ལུས་དེ་ལས་གསུངས་ར། ད་ཡིན་ནའི་ང་ཚོ་གི་ད་ད་ལྟ་སེམས་དགའ་རྒྱུ་འདི་འབྲེལ་བ་འདི་མཇུག་ལ་སླེབས་ཀྱི་ཡོད་ན་ཡང་ད་ལྟ་འདི་ག་རེ་སྐད་ཆ་དྲིས་ན་འགྲིག་གི་ཡོད་ན། ཨོ་སྐད་ཆ་དྲིས་ཤོག། ད་ཨིན་འདྲ་འགྲོ་བསམ་གྱི་འདུག་ར། དགེ་བཤེས་ལགས་ང་ཚོ་ད་ལྟ་འགྲོ་ཡིན་ན་ང་ཚོའི་གི་སེམས་འདི་ད་ལྟ་དཔེ་ཆ་བཞག་ན་ད་རིང་འགྲོ་ཡིན་ནའི་གི་ང་ཚོའི་ཞོགས་ཀས་ཀྱི་སེམས་འདི་དང་ད་ད་ལྟ་སེམས་འདི་ འགྱུར་བ་འགྲོ་ར་ཡ། འདི་འདྲ་བོ་གཅིག་བྱས། ཨ་ནི་སྔོན་མ་ང་ཚོ་ཆུང་ཆུང་སྐབས་ཀྱི་སེམས་དང་ད་ལྟའི་སེམས་འགྱུར་བ་འགྲོ་ར། ཨ་ནི་སྐྱེ་བ་སྔོན་མ་གི་ག་རེ་བྱས་ཡོད་ན། ད་ཏིས་ཏིས་བག་ཆགས་དང་ད་ཅིག་དྲན་པ་དང་དེ་འདྲའི་འགའ་ཤས་ལ་ད་གསལ་བོ་དང་དེ་འདྲ་ཡོང་གི་ར། ཡིན་ནའི་འདི་མེད་ནའི་གི་ད་མི་ཚེ་འདི་ལ་ང་ཚོ་ལས་དང་ད་ལས་ཡག་པོ་བསགས་ཡོད་ན། ད་ཅིག་ཡོད་ར་འདི་གི་འབྲས་བུ་ལབ་ན་འདི་སྐྱེ་བ་ཕྱི་མ་ལ་འཁྱེར་འགྲོ་གི་ར་ཡ། འདི་གི་ད་ད་ལྟའི་གི་སེམས་འདི་གཅིག་པུ་འདི་མ་ར། ད་ཁ་སང་ད་ལྟ་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་དེ་ནང་ལོགས་སྤྱིར་བཏང་ང་ཚོ་ལུས་འདི་བརྗེ་པོ་རྒྱག་གི་ཡོད་ཙང་ཨ་ནི་རྟག་པ་མ་རེད་ལབ་ཀྱི་གསུངས་ར། ཨ་ནི་ད་ད་ལྟ་སེམས་ཀྱི་རྣམ་གཞག་ནས་བཤད་ན་སེམས་འདི་ད་ལྟ་གཅིག་པུ་བསྡད་ཀྱི་མེད་པ། རྟག་པ་མིན་པ་ཅིག་ཡོད་ར་ཡ། དེ་ག་འགྱུར་བ་སྐད་ཅིག་དང་སྐད་ཅིག་ཐ་དེ་འདྲ་མེད་ནས་ཀྱི་ད་ཅིག་འགྱུར་བ་ཆེན་པོ་ཅིག་ག་ལ་འགྲོ་གི་ཡོད་ར་ཡ། མི་ཚེ་གཅིག་ནས་གཅིག་ལ་ཡིན་ན་རེད། སྐྱེ་བ་ང་ཚོ་མི་ཚེ་གཅིག་རང་བྱས་ནས་ཀྱི་སྔོན་མ་ཆུང་ཆུང་སྐབས་ཀྱི་སེམས་དང་ད་ལྟ་སེམས། ཞོགས་ཀས་ཀྱི་སེམས་དང་དགོང་དག་གི་སེམས་དེ་ཚོ་ཚང་མ་ཡོད་ར། འདི་ཁ་ཁ་ཡོད་དུས་འོ་འདི་བྱས་ནས་ཡང་གང་ཟག་འདི་རྟག་པ་མ་རེད་ལབ་ཡ་འདི་འོ་འདི་ལབ་ན་འགྲིག་གི་ཡོད་ན་འགྲོ་ཅི་བསམ་ས། རེད། ཨོ་ད། བསྟན་འཛིན་དཔལ་སྒྲོན་དཔེ་ཡག་པོ་ཤེས་སོང་། ད་ཕལ་ཆེར་ང་ཡིན་ན་དེ་འདྲའི་འདྲ་བོ་ཅིག་མ་གཏོགས་གང་ཤེས་ཡག་མི་འདུག་ད་དེ་ངེད་ཚོ་དེ་ད་ལྟ་རིགས་ལམ་འཛིན་གྲྭ་སྐབས་ལ་ཀྱི་ཕན་ཚུན་བགྲོ་གླེང་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་རེད་བ། སོ་སོ་ནམ་རྒྱུན་དོགས་པ་ག་རེ་ཡོད་པ་ཡིན་ན་དེ་མ་ཤེས་ནས་ཕར་ཚུར་ད་སློབ་ཚན་གྱི་ནི་ཤུགས་མང་པོ་དེ་འགྲོ་ཡག་གཙོ་བོ་མ་ཡིན་པ་བྱས། ཨ་ནི་དེའི་གི་གཞུང་གི་གནད་འགག་དང་ད་ཀྱི་ག་རེ་ཡོད་པ་དེ་སོ་སོ་གི་ནམ་རྒྱུན་གྱི་དོགས་པ་དང་དེ་ཚོ་ག་རེ་ཡོད་པ་དེ་ཕར་ཚུར་བཤད་ཤེས་བྱས་པ་ཡིན་ན་དེ་ས་ཡག་པོ་ཡོད་ས་རེད། ད་རེས་བསྟན་འཛིན་དཔལ་སྒྲོན་གྱི་དྲི་བ་དེ་སྤྱིར་བཏང་གི་ང་ཚོ་ཕྱི་རོལ་པའི་གི་ད་གང་ཟག་ཟེར་བ་དེ་རྟག་པ་རེད་ཟེར་བ། ག་རེ་ཟེར་ན་ཐོག་མ་མེད་པ་ནས་ཨ་ནི་སླེབས་ཡོང་ཡོད་རེད། སུ་གཅིག་ལ་མ་བལྟས་པ་ཨ་ནི་མར་འགྲོ་བཞག་ཡོད་རེད་ཟེར། ཅིག་ལ་འོང་དུས་ད་ང་ཚོ་གི་དེ་འགྲིག་ཡོད་མ་རེད། ཨ་ནི་མི་རྟག་པ་རེད་དེ་ཡོད་རེད། མི་རྟག་པ་ཡིན་པའི་གི་རྒྱུ་མཚན་དེ། ཕུང་པོ་ལ་བརྟེན་ཏེ་ཡོད་དེ་ཕུང་པོ་འགྱུར་བ་འགྲོ་བའི་གི་སྟོབས་ཀྱིས་ཁོ་མི་རྟག་པ་ཡིན་ལབ་ཐུབ་ཡོད་རེད་ཟེར་བ། ད་དེ་ང་ཚོ་ངེད་ཀྱི་དེ་འདྲས་ཀྱི་ལབ་ད་དེ་སྤྱིར་བཏང་གི་ནམ་རྒྱུན་དེ་འདྲས་ཀྱི་ལབ་ཡོད་རེད། ད་བསྟན་འཛིན་དཔལ་སྒྲོན་གྱིས་དེ་ལས་རིགས་པ་ཕྲ་ས་ལབ་བྱས་ནས། ཕུང་པོ་ལབ་དགོས་ཡ་ཁོ་རང་མི་འདུག་ཨ་ནི་ཤེས་པ་ཁོ་རང་རང་ལ་འགྱུར་བ་འགྲོ་བསྡད་ཀྱི་རེད་བ། མི་རྟག་པ་ཁོ་རང་རང་གིས་གྲུབ་ན་འགྲིག་བསྡད་ཀྱི་འདུག་དཔེར་ན། སེམས་ཙམ་པ་ཡིན་ན་ཀུན་གཞི་འདོད་ཡོད་རེད། རང་རྒྱུད་པ་མདོ་སྡེ་པ་བྱེ་བྲག་སྨྲ་བ་འདི་ཚོ་ཡིན་ན་ཨ་ནི་ཡིད་ཀྱི་རྣམ་ཤེས་ཟེར་བ་དེ་གང་ཟག་འདོད་ཡོད་རེད། ཨ་ནི་དེ་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཆུང་ཆུང་སྐབས་ནས་ཆེན་པོ་ལ་འགྲོ་ནས་ཨ་ནི་སྐྱེ་བ་སྔ་མ་ནས་འདི་ཡར་མར་སླེབས་འོང་དུས་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཕུང་པོ་ལ་བརྟེན་ནས་ཟེར་ལབ་དགོས་ཡག་ཟེར་གྱི་མི་འདུག་ཨ་ཟེར། ད་དོགས་པ་འདྲ་བོ་དེ་རེད་བ། ད་དེ་དོགས་པ་འདྲ་བོ་དེ་དེ་ཡིན་འོང་དུས། ད་དེ་སྤྱིར་བཏང་གི་ནང་པའི་གི་གཞུང་ལུགས་རང་ལ་ཤེས་ནས་ཁོ་རང་འགྲོ་བ་ཡིན་ན་ད་རང་རེད། ང་ཚོ་ལ་ལབ་པ་ཡིན་ན་ད་ཏག་ཏག་ལ་འགྲོ་གི་རེད། ཁོ་མེད་ཅི་འདྲ་བོ་ཏག་ཏག་ཆགས་རེད། ང་ཚོ་གི་ལྟ་གྲུབ་ད་ད་ལྟ་ཤེས་ཡ་ད་ཏག་ཏག་མེད་ཅི་འགྲོ་གི་རེད། ཡིན་ན་ཡང་ཕྱི་རོལ་པ་དང་རྩོད་པ་རྒྱག་དགོས་པ་ཡིན་ཙང་ཕྱི་རོལ་པ་དང་རྩོད་པ་རྒྱག་ཡོང་དུས་ད་ཁོ་གང་ཟག་ཟེར་བ་ཅིག་ཡོང་གི་རེད། ལབ་བསྡད་ཡོད་ར། ཡོང་གི་རེད་ལབ་བསྡད་ཡོད་ར། སྐྱེ་བ་སྔ་མ་ནས་ཕྱི་མ་སླེབས་ཡོང་གི་རེད། ང་ཚོ་དེ་ག་རང་སླེབས་ཀྱི་རེད་ལབ་ཡོད་ར། སྔོན་མ་ནས་ཕྱི་མ་སྔོན་མ་ནས་འདི་ནས་ཡོང་འདི་ནས་ཕྱི་མ་མུ་མཐུད་ནས་འགྲོ་ཡོད་ན་རྟག་པ་རང་རེད་འདུག་ཨ་ཟེར། ཕྱི་རོལ་པའི་རྩོད་པ་རྒྱག་ཡོང་ཡོད་ར། ད་ཁོ་རྟག་པ་རེད་འདུག་ཨ་ཟེར། འགྱུར་བ་འགྲོ་གི་མི་འདུག་ཨ་ཟེར། སྔོན་མ་ནས་འདི་ལ་མར་སླེབས་འདི་ནས་མར་འགྲོ་བསྡད་འདུག་ཨ་ནི་ད་ག་རང་དེ་རང་མ་གཏོགས་པ་ལ་ཁོ་འགྱུར་བ་སོང་ཟེར་ན་མ་ཟེར་ན་འགྱུར་བ་ཟེར་མཁན་འགྲོ་ཡ་ཡོད་མ་རེད། ཁོ་ཤེས་པ་དེ་སྔོན་མ་ནས་འདི་ལ་མར་སླེབས་རེད། འདི་ནས་མར་ཕྱི་མ་མར་འགྲོ་གི་རེད་ལབ་ཡོད་ར། ཕྱི་རོལ་པའི་གི་ཁོ་རང་བསམ་བློ་དེ་གཏོང་ཡོད་ར་ཁོ་རང་གི། འོ་འདི་ལ་ཡོང་དུས་ང་ཚོ་གི་ཕར་ཕྱི་རོལ་པ་ལ་ལན་རྒྱག་ཡོང་དུས། མིག་གིས་མཐོང་ཡ་ཡོད་ཅོག་ཅིག་ལན་རྒྱབ་དགོས་ཡོད། ད་ང་ཚོ་ཁོ་ཚོ་ལ་མིག་ལ་མཐོང་ཡ་ཡོད་ཅོག་ཅིག་ལན་རྒྱབ་དགོས་ཡོད་རེད། ཨ་ནི་ཤེས་པ་དེ་ཆུང་ཆུང་སྒང་ནས་ད་ལྟ་ཆེན་པོ་ལ་འགྱུར་བ་སོང་རེད་ཟེར་ན། ད་ལྟ་ཁོང་ཚོ་གིས་ཁས་ལེན་མ་རེད། དེ་འགྱུར་བ་སོང་རེད་ཟེར་བ་ཡིན་ན། ཨ་ནི་ཁས་ལེན་ཁོ་རང་ལེན་མ་རེད། ག་ཟེར་ན་སྔོན་མ་ཆུང་ཆུང་སྒང་ལ་རིག་པ་ཡག་པོ་ཡོད་རེད། ཡང་རྒན་གོག་ཆགས་འགྲོ་དུས་ང་ཚོ་རིག་པ་སྐྱོ་རུ་འགྲོ་གི་འདུག་དེ་འགྱུར་བ་འགྲོ་གི་འདུག་ཟེར་ན། དེ་འདྲའི་སྐད་ཆ་མ་རེད། དེ་ཁོ་དབང་པོ་ཁོ་རང་འགྱུར་བ་འགྲོ་བ་ལ་བརྟེན་ནས་ཨ་ནི་ཁོ་རང་ནུས་པ་མེད་པ་ཆགས་ཡོད་རེད་མ་གཏོགས་པ་ལ་ཁོ་རང་ད་རང་རེད་དེ་ཡོད་རེད་ཟེར་ལབ་ཡོད་རེད། ང་ཚོ་ཁོ་ཚོ་གི་ཚོ་ལན་དེ་རྒྱག་ཡོང་རེད། ད་ང་ཚོ་ཁོ་ཚོ་ལ་མིག་མཐོང་ཡ་འོ་ཅོག་རྩོད་པ་ཅིག་རྒྱབ་པ་ཡིན་ན། ལན་ཅིག་རྒྱབ་པ་ཡིན་ན། གང་ཟག་ཟེར་བ་དེ་ཤེས་པ་གཅིག་པུ་ལ་བཞག་ཡ་ཡོད་མ་རེད། ད་གང་ཟག་ཟེར་བ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་ལ་བཞག་དགོས་རེད། གང་ཟག་ཟེར་བ་དེ་ཕུང་པོ་མེད་པ་ཅིག་ལ་གང་ཟག་ཟེར་བཞག་ས་རག་མ་རེད། དཔེར་ན་ང་ཚོ་མི་ཟེར་ན་ བུ་བུ་མོ་བ་ཕྱུགས་རྟ་ཟེར་ལབ་འོང་དུས་གཟུགས་པོ་ལ་བལྟས་ནས་བཞག་ཡོད་ར། དེ་དབྱེ་བ་རྣམ་གཞག་དང་གང་ག་དེ་ལ་དེ་བལྟས་ནས་དབྱེ་བ་ཕྱེ་ཡོད་ར། ཁོ་ཚོ་ལ་མིག་བལྟས་གཏོང་ཡ་ཡོད་ར། དེ་ཚོ་གང་ག་མིག་བལྟས་གཏོང་ཡ་ཡོད་ར། ཨ་ནི་ཆེན་པོ་ཆགས་ཡོད་རེད། ཆུང་ཆུང་ཆགས་ཡོད་རེད། རྒན་གོག་ཆགས་ཡོད་རེད། ཤི་གི་ཡོད་རེད། ཆ་ཚང་མིག་གིས་མཐོང་ཡོད་ར། འོ་འདི་ཡིན་པ་ཡིན་ཙང་ཁོ་ཚོ་ལ་གྲུབ་ཐོག་ཏུ་དེ་གྲུབ་ཡོད་རེད། མིག་གཏོང་ཡ་འོ་ཅོག་ཅིག་སྟེང་ནས་གྲུབ་ཡོད་རེད། གཞན་ངེད་ཚོ་ནང་པ་རྐྱང་རྐྱང་ཡིན་པ་ཡིན་ན། འོ་ཤེས་པ་ཁོ་རང་ཁོ་རང་འགྱུར་བ་འགྲོ་གི་རེད་ཟེར། འོ་རེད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 ། ཡིན་ཤག་ཤག་འགྲོ་གི་རེད་བ། དེ་ཡིན་ཤག་ཤག་རེད་བ། ད་ཁོ་ཕྱི་རོལ་པ་ལ་མིག་གཏོང་ཡ་འོ་ཅོག་ཅིག་གྲུབ་དགོས་པ་ཡིན་ཙང་། ཨ་ནི་ཁོ་འདི་མ་ལབ་ན། ཁོ་གི་ཤེས་པ་གཅིག་གཅིག་གཅིག་ལབ་པ་ཡིན་ན་འགྱུར་བ་འགྲོ་ཡོད་བ་དེ་མིག་གིས་མཐོང་ཡོད་མ་རེད། ཁས་ཡོང་ལེན་མ་རེད། ད་དེ། གནད་འགག་འདྲ་བོ་ག་ག་སླེབས་འདུག་ཧ་གོ་སོང་། འོ་དེ་རེད། གནད་འགག་འདྲ་བོ་དེ་ད་དེ་ནས་ཕྱིན་འོང་དུས་ད་ངེད་ཚོ་དེ་རེད་རོ། ད་ངེད་ཚོ་ནམ་རྒྱུན་དུ་སྟོང་ཉིད་སྒོམ་དང་གང་ཟག་བདག་མེད་སྒོམ། ད་ངེད་ཚོ་ལམ་ལམ་ལམ་ལབ་བསྡད་རོ། ད་ལྟ་བསྟན་འཛིན་དཔལ་སྒྲོན་གྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་ལམ་ལབ་འོང་དུས་ཤེས་པ་གཅིག་ལ་ངོས་འཛིན་བྱེད་ཡོད་ར། ལམ་ལབ་འོང་དུས་ཤེས་པ་གཅིག་ལ་ངོས་འཛིན་བྱེད་ཡོད་ར། ད་ལམ་ཟེར་བ་དེ། མིང་བཏགས་ས་ག་འདྲས་ཅིག་ལ་བཏགས་དགོས་རེད་ལབ་འོང་དུས་ཕར་ཕྱོགས་ཡུལ་གྱི་སྟེང་ནས་བཏགས་དགོས་རེད་ལབ་ཡོད་རོ། ཨེ་རེད། ང་ཚོ་མི་འདྲ་བོ་བྱོས་ན་མི་གཅིག་ན། གཟུགས་པོ་གཅིག་པ་གཅིག་རྐྱང་རེད། མི་གང་ག་དེ་ལ་ཁ་ལག་ཟ་བ་གཅིག་པ་རེད། མི་ཡག་ག་དང་སྡུག་ག་ལབ་ཡོང་དུས། ཁོ་ལས་ཀ་ཡག་ག་བྱེད་ཀྱི་འདུག་སྡུག་ག་བྱེད་ཀྱི་འདུག་ཁོའི་སྟེང་ནས་དབྱེ་བ་ཕྱེ་དགོས་རོ། ཨེ་རེད། རོ་ཡ། འདི་མི་འདི་ཡག་པོ་རེད་ལབ་པ་ཡིན་ན་ཁོ་ལས་ཀ་ཡག་པོ་ཅིག་བྱེད་འདུག་པ་ཡིན་ན། ཨ་ནི་མི་དེ་ཡག་པོ་རེད་ལབ་རོ། མི་དེ་ལས་ཀ་སྡུག་ཅག་ཅིག་བྱེད་དུས་ད་མི་དེ་སྡུག་ཅག་རེད་ལབ་རོ། དེ་བཞིན་དུ་ཤེས་པ་ལབ་ཀྱི་ཤེས་པ་དེ་གི་བསམ་བློ་གཏོང་ས་ཕོ་ཀོ་སི་བྱེད་ས་དེ་ཡག་པོ་ཅིག་རེད་འདུག་པ་ཡིན་ན་ཨ་ནི་ལམ་ལབ་རོ། སངས་རྒྱས་འགྲོ་སའི་གི་སངས་རྒྱས་ཀྱི་ས་ལ་འགྲོ་བའི་གི་ལམ་ཁ་འདྲ་བོ་དེ་ཆགས་འདུག་ཉམས་ལེན་བྱེད་ཡག་དེ་རེད་ཤག་དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ལམ་ཁ་དེ་ནས་ཡར་བརྒྱུད་ནས་འགྲོ་དགོས་འདུག་ལམ་ཁ་ག་རེ་བརྒྱུད་དགོས་འདུག་ཟེར་དུས། བདག་མེད་སྒོམ་དགོས་འདུག་ཟེར་བ། ཡུལ་བདག་མེད་སྒོམ་དགོས་འདུག་ཟེར་བ། ཡུལ་བདག་མེད་སྒོམ་དགོས་འདུག་ད་དེ་ཅི་འོང་དུས་ང་ཚོ་བདག་མེད་སྒོམ་སྟོང་ཉིད་སྒོམ་ཟེར་ན་མ་ཟེར་ན་དང་པོ་བདག་མེད་དང་སྟོང་ཉིད་སྒོམ་པ་ལ་ང་ཟེར་བ་དེ་ངེས་པར་དུ་ཚུད་དགོས་རེད། ང་དེ་མ་སྒོམ་ན་བདག་མེད་སྟོང་ཉིད་སྒོམ་ཡ་ཅི་ཡོད་མ་རེད་ད། ད་ང་ཟེར་བ་དེ་ཅིག་བརྩམས་ཡོང་དུས་དེ་ནས་ང་ཟེར་བ་དེ་རྟག་པ་རེད་འདུག་ད་མི་རྟག་པ་རེད་འདུག་ད་བསམ་བློ་གཏོང་ད། ཕྱི་རོལ་པའི་གི་འདོད་པའི་རྟག་པའི་གི་བདག་རང་དབང་བའི་གི་བདག་སྐྱེས་བུའི་བདག་ཟེར་བ་དེ། ང་ཚོ་ཐ་ཀྱི་རྟོགས་ཟེར་ཡོད་ན་མེད་ན་མི་ཤེས་མ་གཏོགས་པ་ལ་བསམ་བློ་གཏོང་ན། ད་ཕལ་ཆེར་ཕལ་ཆེར་དེ་ལྟར་རེད་མི་འདུག་བསམ་ས་ཅིག་ཧ་གོ་རེད་ང་ཚོ། རེད་བ་ཡ། ག་རེ་ཟེར་ན། རྟག་པ་མ་ཡིན་པ་དེ་འགྱུར་བ་འགྲོ་ཡོད་བ་ང་ཚོ་གི་ཧ་གོ་རེད། ཡིད་ཆེས་ཡོད་རེད། མཐོང་ཡོད་རེད་རོ་ང་ཚོ། ཨ་ནི་ཕུང་པོ་ལ་བརྟེན་བསྡད་པ་དེ་གསལ་པོ་གསལ་རྐྱང་རེད་རོ་ཡ། ང་ཚོ་བུ་རེད་བུ་མོ་རེད་ཡག་པོ་རེད་སྡུག་ཅག་རེད་ཟེར་ལབ་འོང་དུས་ཁོ་ཕུང་པོ་ལ་བརྟེན་ནས་ཨ་ནི་མིང་དེ་བཏགས་ཡོད་ར། བ་ཕྱུགས་རེད་རྟ་རེད་ཟེར་ལབ་འོང་དུས་གང་ག་དབྱེ་བ་ཆ་ཚང་དེ་ལ་ཕུང་པོ་ལ་བརྟེན་ནས་འདོགས་ཡོད་ར། ང་ཚོ་གང་ག་དེ་ལ་དེ་བྱེད་འོང་དུས་སྐྱེས་བུ་མ་ཡིན་པ་དེ་གསལ་པོ་ཧ་གོ་རེད། ད་ཁོ་ང་ཚོ་གི་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་ན། ཨ་ནི་ཁོ་ཡག་པོ་རེད། སྔོན་མ་ལས་ཡག་པོ་བསགས་ཡོད་རེད། སྡུག་ཅག་རེད། སྐྱེ་བ་རྗེས་མ་ཨ་ནི་མྱོང་གི་རེད་ཟེར་ལབ་ཡོང་དུས། ཁོ་རང་དབང་མ་ཡིན་པ་རྒྱུ་གཅིག་ལ་བརྟེན་ནས་སྐྱེ་དགོས་པ་དེ་བདེ་སྡུག་གང་ག་དེ་མྱོང་དགོས་པ་དེ་ད་རུང་ཧ་གོ་རེད་ང་ཚོ་གི། རེད་བ་ཡ། ད་ཁོ་གྲགས་རྒྱས་པ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་ན་མ་ལབ་ན་དེ་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ཁོ་ད་རང་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དང་སྒོམ་ཡོད་རེད། ད་ཁོ་སྒོམ་རྒྱབ་ཐོག་དེ་ག་སུ་སྒོམ་ཡོད་རེད། ད་དེ་བྱེད་འོང་དུས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་ག་འདྲས་བྱས་ནས་སུས་ཁས་ལེན་གྱི་རེད་ཟེར་ལབ་འོང་དུས། ཕྱི་རོལ་པས་ཁས་ལེན་གྱི་རེད་ཟེར་ལབ་འོང་ད། ཕྱི་རོལ་པས་ཁས་ལེན་གྱི་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་ཕྱི་རོལ་པས་ཁས་ལེན་གྱི་རེད། གྲུབ་མཐའ་གཅིག་ལ་བརྟེན་ནས་ཁས་ལེན་གྱི་རེད་མ་གཏོགས་པ་ལ་ད་ག་སེ་མི་དེ་ཚོའི་རྒྱུད་ལ་བློ་དེ་ཡོད་མ་རེད་ཟེར་ལབ། བ་ཕྱུགས་དང་རྟ་དང་འདི་ཚོའི་རྒྱུད་ལ་བློ་དེ་ཡོད་མ་རེད་ཟེར་ལབ། གང་ཟག་རྟག་པ་རེད་བསམ་དེ་ཡང་ན་གང་ཟག་རང་དབང་བ་རེད་བསམ་དེ་ཡང་ན་གང་ཟག་གཅིག་པུ་བ་རེད་བསམ། སློབ་སྦྱོང་ཅིག་བྱེད་པ་ལ་བརྟེན་ནས་གྲུབ་མཐའ་ལ་བརྟེན་ནས་ཡོང་དགོས་རེད་ཟེར་ལབ། ད་ལྟ་ལྟ་གྲུབ་ཅིག་ལ་བརྟེན་ནས་ཡོང་དགོས་རེད་ཟེར་ལབ་རེད་བ། ད་ཕྱི་རོལ་པའི་གི་འདོད་ཚུལ་དེ་འདྲའི་ཅིག་བསམ་བློ་གཏོང་ནས་ད་ང་ཚོ་གི་ཕྱི་རོལ་པའི་གི་འདོད་ཚུལ་དེ་ཕར་བཀག་པ་ཡིན་ན། ད་རྟག་པ་མ་ཡིན་པ། གཅིག་པུ་མ་ཡིན་པ། རང་དབང་མ་ཡིན་པ་དེ་ང་ཚོ་གི་བློ་ཡུལ་ལ་ཤར་ན་ཡང་། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཡིན་པ་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་ཡིན་པ་ང་ཚོ་བློ་ཡུལ་ལ་ཤར་ཐུབ་མ་རེད་ད། ཤར་ཐུབ་མ་རེད། དེ་ཤར་མི་ཐུབ་པའི་གི་རྒྱུ་མཚན་ག་འདྲས་སུ་ཡོད་རེད་ཟེར་ན། ང་ཚོ་འདི་འདྲས་ཀྱི་བསམ་བློ་གཏོང་བསྡད་པ་ཡིན་ན། ད་ང་ཟེར་བ་ཅིག་ཡོད་བསྡད་པའི་གི་བཟོ་འདྲ་བོ། ད་དེ་ལྷན་སྐྱེས་རེད་ལབ་བོ། དེ་འཛིན་པའི་བློ་དེ་ལྷན་སྐྱེས་རེད་ལབ་བོ། ད་གིན་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་གི་བློ་དེ། ཀུན་བཏགས་ཟེར་ལ། ཀ་ཞབས་ཀྱུ་ཀུ་ན་ཀུན། གའོ་ཏ་ག་ས་བཏགས། དེ་འཛིན་པའི་བློ་དེ་ལ་ཀུན་བཏགས་ལབ། གྲུབ་མཐའ་གཅིག་ལ་བརྟེན་ནས་ཡོང་དགོས་རེད་ཟེར་ལབ། གྲུབ་མཐའ་སྨྲ་བའི་གང་ཟག་མ་ཡིན་པ། བྱ་དང་རི་དྭགས་བ་ཕྱུགས་རྒྱུད་ལ་དེ་བློ་དེ་ཡོད་མ་རེད་ཟེར་ལབ། དེ་ཡོད་མ་རེད། ང་རྟག་པ་རེད་དང་ང་གཅིག་པོ་རེད། དེ་བློ་དེ་ཡུལ་ཁོ་རང་ཡོད་མ་རེད། དེ་སློབ་སྦྱོང་བྱེད་མཁན་ཅིག་མ་ཡིན་ན་དེ་ཁྱོན་ནས་ཡོད་མ་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་པ་ཟེར་བ་དེ་ད་གང་གི་རྒྱུད་ལ་ཡོད་རེད་ཟེར་ལབ་པ་རེད་ད། ད་གང་གི་རྒྱུད། ད་ཡོང་ཐོག་དེ་ག་འདྲས་རེད་ཟེར་ན། ང་ཚོ་དེ་འདྲས་ཀྱི་བསམ་བློ་གཏོང་ནས་ཞིབ་ཕྲ་བསམ་བློ་གཏོང་བ་ཡིན་ན། ད་དེ་རྟག་གཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་རྟོགས་ཏོག་ཙམ་ཁག་པོ་ཡོད་རེད། ད་ཁོ་གཉིས་ཁོ་རང་གཉིས་ཁྱད་པར་ཡོད་རེད། ད་ལྟ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཡིན་པ་དེ་ང་ཚོས་དཔྱད་པ་བྱས་ན་ཏོག་ཙམ་ཧ་གོ་ལས་སླ་བོ་འདྲ་བོ་ཞིག་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཡིན་པ་དེ་ད་ཧ་གོ་མ་རེད། ཧ་མི་གོ་བའི་རྒྱུ་མཚན་ག་རེ་ཟེར་ན། བསམ་བློ་ཞིབ་ཕྲ་ཅིག་མ་ཐོངས་ན། ང་ཟེར་བ་འདྲ་བོ་ཅིག་ཡོད་བསྡད་ཀྱང་འདྲ་བོ། ཕུང་པོ་ཟེར་བ་དུས་ལོགས་ཀ་འདྲ་བོ་ཅིག་ཡོད་བསྡད་ཀྱང་། ད་ང་ཚོ་སེམས་ལ་ལྷན་སྐྱེས་སླེབས་བསྡད་འདུག་ང་ཟེར་དུས་ང་ཤི་དུས་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་ཕུང་པོ་དེ་དེ་ལ་བཞག་བཞག་གི་རེད་བསམ་བསམ་འདྲ་བོ་ཅིག་ལུས་ཕུང་དེ་དེ་ལ། དགེ་བཤེས་ལགས། ད་ལྟ་ར་དང་པོ་དགེ་བཤེས་ལགས་ཀྱིས་འདི་ཅིག་ཕལ་ཆེར་ད་ལྟ་ང་མ་ཤེས། གཞན་པ་ད་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ཚིག་ཅིག་ཡོད་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ལབ་ཀྱི་འདི་གི་དང་པོ་མི་ནིང་ཅིག་ཏོག་ཙམ་འགྲེལ་བཤད་སྐྱོན་རོགས་བྱེད་དང་། རང་རྐྱ་ཟེར་དུས་ར་ང་རང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཟེར་ཡ་དེ་རེད་བ། རང་རྐྱ་ཟེར་བ་དེ། སོ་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 ཨིན་ཌི་པེན་ཌེན་སི་ལབ་དེ་རེད། ཨིན་ཌི་པེན་ཌེན་སི་ལབ་པ་རེད། སུ་གཅིག་ལ་བརྟེན་མ་དགོས་པ། ང་ཚོ་བོད་པའི་སྐད་ནང་ལ་དེ་འདྲས་ལབ་ཡོད། ད་རང་རྐྱ་འཕེར་འདུག་ད་ཕ་མ་ལ་བརྟེན་མི་དགོས་པ་ཆགས་བཞག་ད་ཁོ་ཚོ་བུ་ཤོག་ཡོད་རེད་ཟེར་ལབ་རོགས། སོ་སོ་རང་རྐྱ་འཕེར་བ་ཆགས་དུས་ད་ཡོད་རེད་ཟེར་གྱི་ལབ་ཡ་རྒྱོ། རང་རྐྱ་ཟེར་བ་ཡི་གེ་ད་རང་རེད། ང་ཚོ་སྐད་ནང་ལ་ད་རང་ལབ་རེད། ཕ་མ་དེ་ཚོ་སྤུ་གུ་དེ་ཚོ་ལ་རྟག་པར་ལབ་རེད་ནམ་རྒྱུན། ད་རེད་རང་རྐྱ་འཕེར་རོགས། ད་སོ་སོ་ཡར་བལྟས་ས་སོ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 ་ལངས་ཐུབ་པ་ཆགས་དུས་ད་དེ་འདྲས་ཡོད་རེད་ཟེར་ལབ་རེད། ཕ་མ་དེ་ཚོ་སྤུ་གུ་དེ་ཚོ་ལ་རང་རྐྱ་འཕེར་ཟེར་ལབ། སུ་གཅིག་ལ་བརྟེན་མ་དགོས་པ་ཟེར་ལབ་ད། རང་རྐྱ། རང་རྐྱ་ཐུབ་པའི། རྫས་ཡོད་ཟེར་དུས་ད། རྫས་ཟེར་བ་དེ་སྤྱིར་བཏང་གི་ང་ཚོ་འདི་རེད་བ། རྫས་ཟེར་བ་དེ། དབྱིན་ཇིའི་སྐད་ནང་ལ་སབ་སི་ཊེན་སི་འདྲ་བོ་ཅིག་ལབ་འདུག་དྲན། སབ་སི་ཊེན་སི་ཟེར་ཡག་འདྲ་བོ། ད་གང་ལྟར་རྫས་ཟེར་བ་དེ་དངོས་པོ་གང་ག་ལ་རྫས་ལབ་དགོས་ང་ཚོ་གི། ཨ་ནི། འདི་ལབ་མི་དེ། རྫས་སྣ་ཟེར་ལབ་མི་དེ་ང་ཚོ་ཅིག་སྨན་སོང་འདྲ། ད་གང་ལྟར་གང་ག་ལ་རྫས་རྫས་ལབ་རེད་རོ། ང་ཚོ་རྫས་རྫས་ལབ་རེད། རྫས་ཆ་ཟེར་ལབ་འོང་དུས་རྫས་ཟེར་བ་དེ་འདྲས་ཀྱི། ད་གང་ལྟར་ཁོ་ཅིག་ཡོད་པ་ཅིག་ལ་མི་ཁྲི་རེ་ཡ་ཅིག་ལ་རྫས་ལབ་རེད། རང་རྐྱ་ཐུབ་པའི་རྫས་ཡོད་པ་རེད་ཟེར་ལབ་འོང་དུས་སུ་གཅིག་ལ་མ་བརྟེན་པའི་དངོས་པོ་ཅིག་ཡོད་རེད་ཟེར་ལབ་འོང་ད། རྫས་ཡོད་ཟེར་ལབ་འོང་དུས། དེ་འདྲའི་གི་རྫས་ཀྱི་ཡོད་པ་རྫས་ཡོད་རེད་ཟེར་ལབ་འོང་དུས། རྫས་ཡོད་ཟེར་ལབ་འོང་དུས། རང་རྐྱ་ཟེར་དུས་སུ་གཅིག་ལ་མ་བརྟེན་པ་བྱས། རྫས་ཟེར་བ་དེ་ད་ཁོ་མི་ཁྲི་རེ་ཡང་འདྲ་བོ་ཅིག་དངོས་པོ་ཡིན་ན་གང་ཟག་ཡིན་ན་གང་ཡིན་ན་ཅིག་ཡོང་ཆོག་པ་བྱས། དེ་འདྲའི་ཡོད་པ་འཛིན་པ་ཟེར་ལབ་འོང་། རང་རྐྱ་ཐུབ་པའི་རྫས་ཡོད་དུ་ཐུབ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཟེར་ལབ། ད་གྲུབ་པ་ཟེར་ན་མ་ཟེར་ན་ཡོད་པ་ཟེར་ལབ་འོང་རོ། ད་དེ་ལབ་ཡོང་དུས། ད་དེ་ང་ཚོ་རྒྱུད་ལ་ཡོད་རེད་ད། ད་དེ་ང་ཚོ་གང་གི་རྒྱུད་ལ་ཡོད་རེད་ཟེར་ལབ་འོང་ད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་བློ་དེ། ད་གང་ཟག་གང་གི་རྒྱུད་ལ་ཡོད་རེད་ཟེར་ལབ་འོང་ད། སངས་རྒྱས་དང་དེ་ཚོ་ཡིན་ན་ད། སངས་རྒྱས་དང་དགྲ་བཅོམ་པ་ཡིན་ན། ཨ་ནི་ཕར་ཕུད་རོ། གཞན་མ་གཏོགས་སེམས་ཅན་གང་གི་རྒྱུད་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཡོད་རེད་ཟེར་ལབ་འོང་ད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ག་འདྲས་ཀྱི་ཟེར་ལབ་འོང་དུས། འཛིན་སྟངས་དེ་ག་འདྲས་ཀྱི་འཛིན་རེད་ཟེར་ན། གང་ཟག་དེ། བེད་སྤྱོད་གཏོང་མཁན་གྱི་བཟོ་འདྲ་བོ་ཅིག་བྱས། ཕུང་པོ་དེ་བེད་སྤྱོད་གཏོང་ཡག་འདྲ་བོ་ཅིག་ཁོ་ཅིག་ཅ་ལག་བཟོ་འདྲ་བེད་སྤྱོད་གཏོང་ཡག་གི་བཟོ་འདྲ་བོ་ཅིག་དེ་འདྲས་ཀྱི་ང་ཚོ་ངང་ངམ་ཤུགས་ལ་ཡོད་རེད་ཟེར་ལབ་འོང་ད། ང་ཚོ་དེ་འདྲས་ཀྱི་མི་འདོད། གང་ཟག་ཟེར་ལབ་འོང་དུས་ཅིག་ད་ག་སོགས་ཅིག་ཅིག་དུ་བ་ཅིག་ལ་ཡུག་བསྡད་པའི་བཟོ་འདྲ། སྐྱེ་བ་སྔ་མ་ནས་འདི་ལ་སླེབས་ཡོང་མཁན་བཟོ་འདྲ། ཕྱི་མ་ནས་མར་འགྲོ་འགྲོ་མཁན་བཟོ་འདྲ། ཕུང་པོ་ཟེར་དུས་ཁོ་ཏོག་ཙམ་ལོགས་ཀ་འདྲ་བོ་ཡུག་བསྡད་པའི་གི་བཟོ་འདྲ། འདི་ལ་བཞག་ཤི་འགྲོ་དུས་འདི་ལ་མེ་ཁྲག་དང་བཞག་འགྲོ་གི་སེམས་དེ་ལ་ངང་ངམ་ཤུགས་དེ་འདྲས་ཀྱི་མི་འདོད་ང་ཚོ། ཕུང་པོ་ཟེར་དུས་གང་ཟག་ཟེར་དུས་ཏོག་ཙམ་ལོགས་ཀ་ཡུག་བསྡད་པའི་བཟོ་འདྲ་བོ་ཅིག་མི་འདོད་དེ། ཡོད་རེད་དེ། འདུག་བ། གང་ཟག་ཟེར་ལབ་འོང་དུས། ང་ཟེར་ལབ་འོང་དུས། ང་ཟེར་ལབ་ཡོང་དུས། ང་སྐྱེ་བ་ཕྱི་མ་འགྲོ་གི་རེད་ཟེར་ལབ་འོང་དུས། ཕུང་པོ་དེ་དེ་ལ་བཞག་ཤག་ཤག་འདྲ་བོ་ཅིག་བློ་ཡུལ་ཤར་མི་འདོད་ང་ཚོ། ཁོ་རང་གཉིས་འབྲེལ་བ་མེད་ཀྱང་ལོགས་ཀ་འདྲ་བོ་ཅིག་ང་ཟེར་ལབ་འོང་དུས་ལོགས་ཀ་འདྲ་བོ་ཅིག་ཡུག་བསྡད་ཀྱང་འདྲ་བོ་ཅིག་མི་འདོད། ད་དེ་འདྲའི་འཛིན་པའི་གི་བློ་དེ། ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་རེད་ཟེར་ལབ། གང་ཟག་དེ་བེད་སྤྱོད་གཏོང་མཁན་རྒྱལ་པོ་ལྟ་བུ། ཕུང་པོ་དེ་གཡོག་པོ་ལྟ་བུ། ཨ་ནི་གང་ཟག་དེ་ཁུར་པོ་འཁུར་མཁན་གྱི་འདྲ་བོ། ཨ་ནི་ཅིག་འདིའི་ཕུང་པོ་དེ་ཁུར་པོ་འདྲ་བོ། དེ་འདྲའི་བྱས་ནས་ད་གང་ལྟར་ ཁ་ཁ་འཛིན་བསྡད་པའི་གི་བློ་དེ་ལ་ཨ་ནི་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་ལབ་ད། ད་དེ་འཛིན་པའི་གི་འཛིན་པ་རྒྱུད་ལ་ཡོད་པ་ལ་ཕྱི་རོལ་པ་ཡིན་དགོས་མ་རེད། ང་ཚོ་གང་གའི་རྒྱུད་ལ་ཡོད་ད། བྱ་རི་དྭགས་གང་གའི་རྒྱུད་ལ་ཡོད་ད་དེ། ཆ་ཚང་རྒྱུད་ལ་ཡོད་ད་དེ། ང་ཟེར་ལབ་ཡོང་དུས་ཀྱི་ཕུང་པོ་དེ་དང་མགོ་དེ་དང་ང་མ་ཡིན་པ་བློ་ཡུལ་འདྲ་བོ་ཅིག་ཤར་འོང་དོ། ཁ་ཁ་འདྲ་བོ་ཅིག་ཅིག་ཡུལ་བ་འདྲ་བོ་ཅིག་ཤར་འདུག་ང་ཟེར་ལབ་ཡོང་དུས་ཁོ་ཅིག་ལོགས་ཀ་འདྲ་བོ་ཅིག་བློ་ཡུལ་ལ་ཤར་རེད། སེམས་ནང་ལོགས་ལ། འོ་ད་དེ་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་རེད། དེའི་འཛིན་པ་དེ་ལྷན་སྐྱེས་རེད། ལྷན་སྐྱེས་ཟེར་དུས་ལ་ལ་དང་ལ་ན་ལྷན་ས་ཀ་བཏགས་སྐ་ཡ་བཏགས་སྐྱེ་འགྲེང་བུ་སྐྱེ་ས་སྐྱེས་ཟེར་དུས་སོ་སོ་སྐྱེས་ཙམ་ཉིད་ནས་མཉམ་དུ་སླེབས་ཡོང་རེད། ད་དེའི་བློ་དེ། ལྷན་སྐྱེས་ཟེར་ལབ་འོང་དུས་གྲུབ་མཐའ་ག་གེ་གི་དགོས་མ་རེད། དགེ་རྒན་ག་གེ་གི་དགོས་མ་རེད། སུ་གཅིག་གིས་བསླབ་དགོས་མ་རེད། སྐྱེས་ཙམ་ནས་དེ་ཡོད་རེད་ཟེར་ལབ། དེའི་བློ་དེ་ལྷན་སྐྱེས་ཟེར་ལབ་ཡོང་དུས། སྐྱེས་ཙམ་ནས་སླེབས་ཡོང་རེད་ཟེར་ལབ། སོ་སོ་མཉམ་དུ། དེའི་བློ་དེ། ད་ཡུལ་དེ་འདྲའི་འཛིན་པའི་གི་ད་དེ་འདྲའི་འཛིན་ཡོང་དུས། ཨ་ནི་གང་ཟག་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་གྱི་ཡོད་རེད། རེད་བ། ད་དེ་མེད་པ་དེ་གང་ཟག་གི་བདག་མེད་ཕྲ་མོ་རེད། ད་ཧ་གོ་དེ་ཁག་པོ་ཡོད་རེད། ཧ་གོ་ཁག་པོ་འདུག་ཏན་ཏན་ཧ་གོ་ཁག་པོ་ཡོད། ད་ང་ཚོ་གི་བསམ་བློ་ག་ཚད་གཏོང་བ་ཡིན་ན། གང་ཟག་དང་ཕུང་པོ་གཉིས་དེ་ཁ་ཁ་ཡོད་བསྡད་པའི་གི་སོང་ན། ཨ་ནི་ཀྱི་ཕུང་པོ་དེ་གང་ཟག་གི་བེད་སྤྱོད་གཏོང་བསྡད་ཡ་འདྲ་བོ་ཅིག་དེ་འདྲའི་གི་བློ་ཡུལ་ལ་ཤར་བ་རེད། ད་ལྟ་ང་ཚོ་དེ་ཁ་ཁ་ཕྱེ་དཔེ་ཁག་པོ་ཡོད་ད་དེ། དགེ་བཤེས་ལགས། ཁོ་ང་ཚོ་གཟུགས་ལ་བརྟེན་ནས་ཨ་ནི་ང་ཚོ་གི་བློ་ལ་སྐད་ཅིག་སྐྱེ་གི་ཡོད་རེད། ཤེས་པ་ཞིག་སྐྱེ་གི་ཡོད་རེད། ད་ང་ཚོས་ཀྱི་ག་ཚ་དེ་རང་རྐྱ་ཐུབ་པའི་རྫས་ཡོད་ལ་དེ་ང་ཚོ་ང་རང་ཚོ་ཚང་མ་གི་ཡུལ་ལ་ལྷན་སྐྱེས་ནང་ལ་ཨ་ནི་ཚང་མས་ཀྱི་སེམས་ནང་ལོགས་ལ་ད་དེ་འདྲའི་གི་ཡུལ་ལ་བརྟེན་ནས་ཨ་ནི་ཡུལ་ཅན་ཅིག་སྐྱེ་གི་ཡོད་པ་དང་ཤེས་པ་ཅིག་སྐྱེ་གི་ཡོད་པ་དེ་ང་ཚོས་ཀྱི་བློ་ལ་མ་སྐྱེ་བ་བྱས། ཨ་ནི་ཕ་གི་ཡུལ་ལ་བརྟེན་ནས་ཤེས་པ་ཅིག་སྐྱེ་དུས་གོ་དེ་ཤེས་པ་དེ་ཁོ་རང་ལོགས་ཀ་ཅིག་ཡོད་བསམ་ནས་ཁོ་རང་ཁོ་རང་གི་རང་རྐྱ་ཐུབ་པའི་གི་རྫས་ཁོ་རང་ཁོ་རང་རང་དབང་གི་ཡོད་རྒྱུ་ཅིག་དེ་འདྲ་ཅིག་བསམ་འདུག་རང་གི་ལ། དེ་གང་ཟག་ཟེར་བ་དེ། ང་ལ་དེ་རོ། ཕུང་པོ་ལ་མ་བརྟེན་པ། རང་རྐྱ་བ་ཅིག་འདུག་བསམ་འཛིན་ཡོང་དུས། ད་དེ་འཛིན་པའི་གི་བློ་དེ་ལྷན་སྐྱེས་རེད་ཟེར་ལབ་ད། ད་འདི་འདྲའི་གི་ག་ཚོད་དེ་རྫས་དེ་ད་གང་ལྟར་རྫས་ལབ་ན་གང་ལྟར་ད་ཨེ་ལི་མེན་ཊི་འདྲ་བོ་ཅིག་གང་ལྟར་ཁོ་རང་ག་ལ་བར་ད་ངས་ད་གུ་གལ་ལ་རྫས་ལབ་ན་ད་ཨེ་ལི་མེན་ཊི་འདྲ་བོ་མནན་པ། ཨེ་ལི་མེན་ཊི་ལབ་དུས་ག་ད་ སབ་སི་ཊེན་སི་མ་རེད། སབ་སི་ཊེན་སི། སབ་སི་ཊེན་སི་ལབ་ཀྱི་འདུག་ཟེར་ཡ་ཡ་བའི་ཚོར་ཡོད་རེད། པར་ཊི་ལབ་ཀྱི་འདུག་སེག་མེན་ཊི་ལབ་ཀྱི་འདུག་ཀོམ་པོ་ནེན་ཊི་ལབ་ཀྱི་འདུག་ཨེ་ལི་མེན་ཊི་ཟེར་བ་ཡིན་ན་དེ་རེད་རོ། ང་ཚོ་ད་ལྟ་དེ་གི་འབྱུང་བ་ཟེར་ཡ་དེ་ཅི་འབྱུང་བའི་གི་རྫས་ཟེར་ཡ་སོ་དེ་ལ་རྒྱག་རེད། ཨེ་ལི་མེན་ཊི་ལབ་དེ། ད་དེ་འདྲ་འདྲ་བྱུང་། ད་ལྟ་དེ་སབ་སི་ཊེན་སི་ཟེར་ཡ་དེ་ལ་རྒྱག་པ་ཡིན་ན་གང་ག་ལ་གོ་འོས་ས། ད་ཞེ་པོ་ཅིག་དབྱིན་ཇི་ཡག་པོ་ད་ཧ་གོ་མ་སོང་། ངས་སབ་སི་ཊེན་སི་ཟེར་ཡ་དེ་རྒྱག་འདུག་དྲན་སོང་། ཨེ་ལི་མེན་ཊི་ཟེར་བ་ཡིན་ན་འབྱུང་བ་ཟེར་བའི་འབྱུང་བའི་གི་རྫས། ས་ཡི་རྫས། ཆུ་ཡི་རྫས་ཟེར་ཡ། མེ་ཡི་རྫས་ཟེར་ཡ་དོ། འོ་དེའི་རྫས་དེ་གོ་འགྲོ་གི་རེད་ཡོ། ཡོད་ས་རེད། ད་ཞེ་པོ་ཆགས་གོ་མ་སོང་། ད་དེ་འདྲས་ཀྱི་རེད། ད་དེ་ལ་དེ་གཉིས་དབྱེ་བ་དེ་ངེས་པར་དུ་ཕྱེ་ཐུབ་དགོས། ད་གང་ལྟར་དེ་གཉིས་དབྱེ་བ་དེ་ཕྱེ་ཐུབ་སོང་ན། ཐལ་འགྱུར་བ་མ་གཏོགས་གང་ག་གང་ཟག་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་རགས་པ་གཉིས་དེ་ཧ་གོ་ཚར་ད། ཧ་གོ་ཚར་ད། གང་ཟག་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་རགས་པ་གཉིས་དེ་ཧ་གོ་ཚར། ད་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་ཧ་གོ་བ་ལ་དགག་བྱ་དེ་ངེས་པར་དུ་ཧ་གོ་དགོས་རོ། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་དེ་ག་ཚོད་དེ་རགས་པ་དེ་ཨ་ནི་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་ར། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་རེད། ཨ་ནི་ཕྲ་མོ་དེ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་གི་རྫས་སྟོང་པ་དེ་ར། སྟོང་པ་དེ་རེད། ད་རོ་རེད། ད་རོ་རེད། ད་དེ་གཉིས་ཧ་གོ་བ་ལ། དེ་རོ། རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ལབ་རོ། སྤྱོད་འཇུག་ཆེན་མོ་ནང་ལོགས་ལ། ག་རེ་ཟེར་བ་ཡིན་ན། ག་རེ་ཟེར་ཡ་ཅོ། དེ་རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ལབ་འོང་དུས། སྟོང་པ་དེ་ཧ་གོ་བ་ལ། དེའི་དངོས་ལ་དགག་བྱ་ཟེར་བ་དེ་ཧ་གོ་དགོས་རེད་ཟེར་ལབ་རེད། དགག་བྱ་ཟེར་བ་དེ་ཧ་གོ་དགོས། དགག་བྱ་ཟེར་བ་ག་ནས་ཧ་གོ་དགོས་རེད་ཟེར་ན། དཔེར་ན་ཁང་པ་དེའི་ནང་ལོགས་ལ་རྐུན་མ་བཀག་པ་ལ་རྐུན་མ་དེ་ངོས་ཟིན་དགོས་རེད་ཟེར་ལབ། དང་པོ། རྐུན་མ་བཀག་པ་ལ་རྐུན་མ་ཡོང་མ་བཅུག་པ་བྱེད་པ་ལ་རྐུན་མ་སུ་ཡིན་མིན་ངོས་ཟིན་དགོས་རེད་ཟེར་ལབ། རྐུན་མ་ཧ་མ་གོ་ན་བཀག་ཤེས་ཀྱི་མ་རེད་ཟེར་ལབ། རྐུན་མ་བཀག་ཡོད་ཟེར་ལབ་པ་ཡིན་ན་རྐུན་མ་ཡོང་བཅུག་མིན་ལབ་ན་རྐུན་མ་ཧ་མ་གོ་ན་རྐུན་མ་བཀག་ཐུབ་མ་རེད་ཟེར་ལབ། དེ་བཞིན་དུ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རེད་ཟེར་ལབ་དང་པོ་ལབ་ཡོང་དུས། རྟག་གཅིག་རང་དབང་ཅན་དུ་གྲུབ་པ་དེ་དང་པོ་བློ་ཡུལ་ལ་ཤར་དགོས་ད། དགག་བྱའི་དོན་སྤྱི་བློ་ཡུལ་ལ་ཤར་དགོས། རྟག་པ་ཡིན་ན། འགྱུར་བ་ཅན་དུ་འགྲོ་ཡ་མེད་ཀྱོག་གཅིག་པུ་བ་ཡིན་ན་ཕུང་པོ་ལ་མ་ལྟོས་པ་ཀྱོག་ཨ་ནི་རང་དབང་བ་ཡིན་ན་རྒྱུ་རྐྱེན་ལ་མ་ལྟོས་པ། ད་དེ་འདྲ་ཞིག་ཁྱོན་ནས་མི་འདུག་བསམ་པ་ཡིན་ན། ཨ་ནི་དགག་བྱ་དེ་དང་པོ་བློ་ཡུལ་ལ་ཤར་ནས་ཨ་ནི་མི་འདུག་བསམ་ཡོང་དུས་སྟོང་པ་དེ་གྲུབ་ཡོད་ད། ད་དེ་བཞིན་དུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཚུལ་དེ་དང་པོ་བསམ་བློ་གཏོང་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ན་ག་འདྲས་གྲུབ་དགོས་འདུག་ང་ཟེར་བ་ཅིག་བཞག་ཕུང་པོ་ཟེར་བ་ལོགས་ཀ་ཅིག་བཞག་ཁོ་རང་གཉིས་འབྲེལ་བ་མེད་དེ་ཀྱང་འདྲ་བོ་ཅིག་ཨ་ནི་ང་ཡིས་ཕུང་པོ་དེ་བེད་སྤྱོད་གཏོང་བསྡད་པའི་གི་བཟོ་འདྲ། དེ་འདྲ་ཅིག་མ་རེད། ང་ཟེར་བ་རྩ་ནས་ད་ཅིག་རྩ་ནས་ཁྱོད་ང་ཟེར་བ་དེ་ལོགས་ཀ་ཅིག་ལེན་ཤོག་དང་ཕུང་པོ་འདི་རེད་ཟེར་ཕར་ཕུད་ཟེར་ན་དེ་རག་ཡ་ཡོད་མ་རེད་ད། ཡོད་མ་རེད་པ་ཡ་ང་ཚོ། ཨ་ནི་དེ་པིས་པིས་པིས་བྱས་སོང་ན་ད་ང་ཁྱེར་ཟེར་ན་ང་རག་ཡ་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བཏགས་དགོས་རེད་མ་གཏོགས་པ་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་འདྲ་ཅིག་ལོགས་ཀ་ཅིག་བཞག་ཡ་ཡོད་མ་རེད། རོ་ཡ། ཐལ་འགྱུར་བའི་གི་དེ་ལ་ཁྲ་ཟེར་འགྲོ་ནི་དེ་ནི་རང་གི་མཚན་ཉིད་མ་གྲུབ་པ་རང་བཞིན་མ་གྲུབ་པ་ཟེར་བ་དེ་གཅིག་པུ་གཅིག་ཤེས་ཀྱི་རེད་མ་གཏོགས་པ་ལ་ཨ་ནི་བཏང་རང་འགྲོ་གི་རེད་ད། ད་ག་རེ་ཟེར་ན་ང་ཚོ་གི་ནམ་རྒྱུན་དུ་འདིར་བ་ད། ད་ཐར་པ་དང་ཐར་པ་ཐོབ་པའམ་སངས་རྒྱས་ཀྱི་ས་ལ་འགྲོ་བ་ལ་ཐབས་ཤེས་གཉིས་ལ་བརྟེན་དགོས་རེད་ཟེར་བ་དེ་ཤེས་རབ་ཟེར་བ་དེ་ད་དེ་རེད་བ། ཤེས་རབ་ཟེར་བ་དེ་ཤེས་རབ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གཙོ་བོ་རེད་བ། ཨ་ནི་དེའི་ནང་ལ་ཤེས་རབ་ཀྱི་ཆ་ཞོག་ཟེར་ན། བདེན་བཞི་སོགས་བདེན་བཞིའི་ཁྱད་ཆོས་མི་རྟག་པ་སོགས་16་རྟོགས་པའི་བློ་དེ་བཞག་གི་རེད། རེད་བ། དེའི་ནང་ལ་ཕལ་ཆེར་མང་ཆེ་ཤོས་ཚུད་འགྲོ་རེད་ད། ཤེས་རབ་ཀྱི་ཆ་དེ་མང་ཆེ་ཤོས་དེའི་ནང་ལ་ཚུད་འགྲོ་རེད་ནམ་རྒྱུན། འོ་དེ་འདྲ་གི་ད་འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་ཚོ་དྲི་བ་འདྲ་བོ་འདུག་ན་ད་དེ་ཡག་པོ་ཅིག་མགོ་ཚོས་ན་ནི་ངེད་ཚོ་དེ་ནས་ག་དུས་ཡིན་ན། ཡུལ་གྱི་སྐོར་ཟེར་ལབ་འོང་དུས་དེ་རང་སླེབས་རེད། བདག་མེད་སྐོར་ཟེར་དུས་དེ་རང་སླེབས་རེད། ག་དུས་ཡིན་ན་གྲུབ་མཐའ་འོག་མ་དེ་ཚོ་གང་ག་ཐག་རེ་སླེབས་རེད། དེ་ག་ལ་དྲི་བ་ཡོད་ས་རེད། ཡག་སོང་འདི། དགེ་ལགས་ད་ལྟ་འཁོར་བ་ལས་ཐར་བ་ལ་བདག་མེད་ཕྲ་རགས་གཉིས་ཆ་རྟོགས་དགོས་རེད། འཁོར་བ་ལས་ཐར་བ་ལ་བདག་མེད་ཕྲ་རགས་གཉིས་ཀ་རྟོགས་དགོས་རེད། བདག་མེད་ཕྲ་མོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མ་རྟོགས་ན། ཐར་པ་ཐོབ་ཡ་ཡོད་མ་རེད། དེ་མི་ཚད་པ་ལ་མངོན་སུམ་རྟོགས་དགོས་རེད། སེམས་ཙམ་པ་ཡིན་ན་རེད། མདོ་སྡེ་པ་ཡིན་ན་རེད། བྱེ་བྲག་སྨྲ་བ་ཡིན་ན་རེད། དབུ་མ་རང་རྒྱུད་པ་ཡིན་ན་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་མ་རྟོགས་ན་ཐར་པ་ཐོབ་པ་ཡོད་མ་རེད། དགེ་བཤེས་ལགས། ཨ་ནི་ད་ད་ལྟ་གྲུབ་མཐའ་ཚང་མ་ར་ད་མངོན་སུམ་དུ་མངོན་སུམ་གྱིས་རྟོགས་དགོས་ར། ད་འདི་ལབ་དུས་ད་ཁོང་ཚོ་ཚང་མ་དགྲ་བཅོམ་པ་ལབ་དུས་ག་ནི་དགྲ་བཅོམ་པ་ཁོ་འདི་ཐོབ་དུས་ག་ནི་ད་ཁོང་ཚོ་ཚང་མ་དེ་ཚོ་ཚང་མ་ཧ་གོ་མ་ཚད་མངོན་སུམ་དུ་རྟོགས་ནས་ད་རང་རྒྱུད་ལ་ད་ག་རེ་ཤར་ཡིན་ན་ད་མི་དང་ཅ་ལག་ག་རེ་ཤར་ན་ད་འདི་རང་དབང་གི་ད་ཡོད་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ལབ་འདི་ལྟ་བ་ད་ཤར་དགོས་ར་ལམ་སང་། ད་ཤར་ཡོད་རེད། ཐར་པ་ཐོབ་ནས་ཆགས་ཡོད་རེད། མིག་གིས་གཟུགས་མཐོང་བ་ནང་བཞིན་རྟོགས་ཐུབ་ཡོད་རེད། ད་ལྟ་འདི་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ལབ་ཅོ་ར་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལབ་འདི་ད་ལྟ་དབུ་མ་ཐལ་འགྱུར་བ་གིས་ག་རེ་གསུངས་པའི་འདི་ད་ལྟ་གཅིག་མགོ་ཚོས་མ་སོང་། ད་ལྟ་འདི་དབུ་མ་རང་རྒྱུད་པ་གིས་མན་ཆད་ཀྱི་རགས་པ་དང་ཕྲ་རགས་གཉིས་ཆ་འདི་འདི་ག་རང་ལ་ངོས་འཛིན་དགོས་རེད་གསུངས་རེད། རང་རྒྱུད་པ་མིན་ཐལ་འགྱུར་བ་གཅིག་པུ་ཕར་ཕུད། གཞན་པ་གྲུབ་མཐའ་གང་ག་གང་ཟག་བདག་མེད་རགས་པ་ཞོག་ཟེར་ན། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་བཞག་གང་ཟག་བདག་མེད་ཕྲ་མོ་ཞོག་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བཞག་ཡ་རེད། ཐལ་འགྱུར་བ་གཅིག་པུ་ཕར་ཕུད་ཡ་རེད། གཞན་པ་གང་ག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་གང་ག་རང་རྐྱ་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལབ་དེ་གི་དོན་དག་ག་ལ་བར་གྱི་ལ་དེ་མཉམ་དུ་ག་རེ་ཟེར་བ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་ལབ་རོ། རྫས་ཡོད་ཀྱིས་སྟོང་པ་ཟེར་ལབ་འོང་དུས། རྫས་ཡོད་མ་རེད་ཟེར་ལབ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་མ་རེད་ཟེར་ལབ། སྟོང་པ་ཟེར་བ་དེ་དང་མ་རེད་ཟེར་བ་གཅིག་པ་རེད། དཔེར་ན་འདི་འདྲས་ལབ་རེད། དཔེར་ན་བུ་བུ་མོས་སྟོང་པ་རེད་ཟེར་ལབ་རེད། བུ་བུ་མོས་སྟོང་པ་རེད་ཟེར་ལབ་འོང་དུས་བུ་བུ་མོ་མ་རེད་ཟེར་ལབ་རེད། དོན་དག་སྟོང་པ་ཟེར་བ་དེ་གོ་རྟོགས་དེ་མ་རེད་ཟེར་བ་ད་ག་རང་རེད། གཞན་པ་གང་ཡང་ཡོད་མ་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་མ་རེད་ལབ་དགོས་ར་ཁོང་ཚོ་གིས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་ཡོད་མ་རེད་ལབ་རེད། དེ་མེད་པ་རེད་ལབ་རེད། རྫས་ཡོད་དེ་མེད་པ་རེད་ལབ་རེད། དེ་ཟེར་བ་ཡིན་ན་དེ་གོ་དེ་དོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་མེད་པ་རེད་ལབ། ཨ་ནི་དེ་མེད་པ་ལབ་ན་ཨ་ནི་ཁོང་ཚོ་བདག་ལབ་དེ་མེད་པ་ལབ་ཐུབ་ཨ། སྟོང་པ་ལབ་དུས་མེད་པ་དེ་ལབ་དགོས་རེད། བདག་ལབ་ཡ་དེ་མེད་པ་ཆགས་ མེད་པ་རོ་ལབ་དགོས་རེད། མེད་པ། ད་འདི་ཁོང་ཚོས་ཁས་ལེན་དགོས་རེད། རང་རྒྱུད་པ་མ་དེ་ཚང་མ་གིས། ད་རོ་ཁས་ལེན་ཕྱི་རོལ་པ་མ་གཏོགས་ཁས་ལེན་མཁན་ཡོད་མ་རེད། དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་ཡོད་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཡིན་པ། དེ་ཕྱི་རོལ་པ་མ་གཏོགས་ཁས་ལེན་མཁན་ཡོད་མ་རེད། ནང་པ་ཁས་ལེན་མཁན་ཡོད་མ་རེད། ད་གང་ལྟར་རང་རྒྱུད་པ་མ་དེ་གིས་ཨ་ནི་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དེ་ཡོད་མ་རེད་ལབ་ར། གང་ཟག་རང་རྐྱ་ཐུབ་པ་ཡོད་མ་རེད་ལབ། ད་དོན་དག་ཏུ་ཚིག་རིང་པོ་འདྲ་བཤད་དུས་ཁྱད་མཚར་གྱི་འདུག་མ་གཏོགས་ཚིག་སྟབས་བདེ་ཞིག་ཡིན་ན། གང་ཟག་དེ་རང་རྐྱ་ཐུབ་པ་མ་རེད་ལབ་པ་རེད། རང་རྐྱ་ཐུབ་པའི་རྫས་མ་རེད་ལབ་པ་རེད། གང་ཟག་དེ་སོ་སོ་རང་རྐྱ་འཕེར་བ་དེ་མ་རེད་ལབ་པ་རེད། རང་རྐྱ་ཐུབ་པའི་རྫས་དེ་མ་རེད་ལབ་པ་རེད། སུ་གཅིག་ལ་མ་བརྟེན་པའི་རྫས་དེ་མ་རེད་ལབ་པ་རེད། གང་ཟག་དེ། ཨ་ནི་འདི་ལབ་པ་འདྲ་བྱས་ན་ཨ་ནི་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དེ་ཡོད་མ་རེད་ལབ་པ་འདྲ་བྱས་ན་ཨ་ནི་ཐལ་འགྱུར་བ་དང་ཁོང་ཚོའི་གི་བར་ལ་ཨ་ནི་ད་ཁྱད་པར་དེ་ག་རེ་ཆགས་འགྲོ་ཨ་ནི། ཐལ་འགྱུར་བའི་གི་གང་མེད་རེད་ལབ་པ་རེད། དེ་གཅིག་པ་གཅིག་གྱུར་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རེད་ལབ་རེད་ཐལ་འགྱུར་བས། ཡིན་ན་གང་ཟག་བདག་མེད་ཕྲ་མོ་ཟེར་དུས་དེའི་གོང་ལ་ཏོག་ཙམ་ཡར་སྤར་རེད་ཁོ་རང་གི། དེ་གཉིས་ཁས་ལེན་པའི་སྟེང་ལ་ད་དུང་ཏོག་ཙམ་ཕྲ་རུ་གཏོང་རེད་ཁོ་རང་གི། དེ་ལོགས་པ་ཅིག་རེད། ཐལ་འགྱུར་བས་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཁས་ལེན་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཁས་ལེན་རེད་ཐལ་འགྱུར་བས། ད་དུང་དེ་ལས་ཕྲ་ཅིག་ཡོད་རེད་ལབ། ཨ་ལས་ཁོང་ཚོ་ཁས་ལེན་ད་ད་ལས་ལགས་སོ། ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ལབ་དུས་ཙ་ནས་གང་ཟག་དེ་ཕུང་པོ་ལ་མ་ལྟོས་པའི་རང་དབང་བ་ཅིག་ཡོད་མ་རེད་ལབ་ན་འགྲིག་གོ་རེད། གོ་ན། ད་རང་འགྲིག་གོ་དོན་དག་ད་རང་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་ཁེར་རྐྱང་ཁོ་རང་རང་ཚུགས་ཐུབ་པ་ཅིག་ཡོད་མ་རེད། ཕུང་པོ་ལ་ལྟོས་ནས་ཨ་ནི་མིང་གིས་བཏགས་པ་ཙམ་དེ་ལ་ཨ་ནི་གང་ཟག་ད་རང་བྱ་བ་རེད། ཡོད་རེད། ད་རང་རེད། ཨ་ནི་ད་ད་ལྟ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དང་ད་ད་ལྟ་ང་ཚོ་ད་ལྟ་སྔོན་དུ་སྦྱང་རྒྱུ་བྱ་དེ་རྟག་གཅིག་རང་དབང་ཅན་གྱི་བདག་ག་རེ་རང་དབང་ག་རེ་རྟག་གཅིག་རང་དབང་ཅན་གྱི་བདག་དེ་སྟོང་བ་རེད་ལབ་ཀྱི། ཁོ་གཉིས་གཅིག་པ་འགྲོ་རེད་དོ། ཨ་ནི་རགས་པ་དང་ཕྲ་བོ་ལ་ནི་ག་བ་ལ་དམིགས་བསལ་ཆགས་ཀྱི་རེད། ད་ལྟ་བ་ཕྲ་བོ་དེ་ལས་གང་ཟག་དེ་རང་དབང་གི་ཡོད་མ་རེད་དེ་རྟག་གཅིག་རང་དབང་ཅན་དེ་གའི་རང་དབང་གི་ཡོད་མ་རེད་ལབ་དགོས་ར། ཨོ་རེད་རེད། རགས་པ་དང་ཕྲ་མོ་ཟེར་བ་དེ་ནམ་རྒྱུན་བསམ་བློ་གཏོང་སྟངས་དེ་ག་བ་གཏོང་དགོས་རེད་ཟེར་ན། རགས་པ་ཕྲ་མོ་ལབ་ཡོང་དུས་བསམ་བློ་གཏོང་སྟངས་ག་རེ་གཏོང་དགོས་རེད་ཟེར་ན། ཧ་གོ་ཏོག་ཙམ་དཀའ་ལས་ཁག་ཡོད་རེད་ཟེར་ལབ། རགས་པ་ལབ་ཡོང་དུས་ཧ་གོ་ལས་སླ་གི་རེད་ཟེར་ལབ་དེ། ཕྲ་མོ་ཟེར་ལབ་ཡོང་དུས་ཏོག་ཙམ་ཧ་གོ་ཁག་གི་རེད་ཟེར་ལབ་རེད། ད་དེ་ག་རེ་གཏོང་དགོས་རེད་ཟེར་ན། གང་ཟག་དེ་རྟག་པ་མ་ཡིན་པ་གཅིག་པུ་མ་ཡིན་པ་རང་དབང་ཅན་མ་ཡིན་པ་ཧ་གོ་ན། གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་མ་ཡིན་པ་ཧ་གོ་ཐུབ་མ་རེད་ཟེར་ལབ། རང་རྐྱ་ཐུབ་པའི་རྫས་ཡོད་མ་ཡིན་པ་ཧ་གོ་ན། རྟག་པ་མ་ཡིན་པ་གཅིག་པུ་མ་ཡིན་པ་རང་དབང་མ་ཡིན་པ་ཧ་གོ་འགྲོ་གི་རེད་ཟེར་ལབ། དེ་ག་རང་ལ། དེ་ལ་གཅིག་འདི་ལབ་ན་འགྲིག་གོ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ཧ་གོ་དཀའ་ལས་ཁག་ག་རེ་ཡོད་ཟེར་ན། འདི་བློ་ལྷན་སྐྱེས་ལ་ངར་ངར་ཤུགས་ཤུགས་ཀྱིས་ཡོད་རེད་ཟེར་ར། ཨོ་དེ་རེད། གཅིག་དེ་ཀུན་བརྟགས་ཀྱི་ངོ་བོའི་ཆ་ནས་གཅིག་བློ་ཡིས་བཏགས་པ་དང་གྲུབ་མཐའི་ལྷད་ཞུགས་ནས་ཨ་ནི་ཧ་གོ་ཏོག་ཙམ་ལས་སླ་ཡ། གྲུབ་མཐའི་ལྷད་མ་ཞུགས་ན་ཨ་ནི་ཧ་གོ་སླ་ཡ་ར། གཅིག་དེ་བློ་ལྷན་སྐྱེས་ལ་ངར་ངར་ཤུགས་ཤུགས་ཡོད་ཙང་ཁག་ཡོད་རེད། དེ་རེད་ལ་དེ། ཡིན་ན། ངར་ངར་ཤུགས་ཤུགས་ཕལ་ཆེར་ཡུལ་གྱི་ཆ་ནས་བསམ་བློ་ཅིག་གཏོང་དེ་ཁྱོད་རང་ཚོ་བསམ་བློ་དེ་ཀྱི་སྒོམ་དེ་ས་རྒྱོབ་ད། ཏན་ཏན་ཧ་གོ། དེ་ང་ཚོ་བསམ་བློ་སོང་ན་འདི་གང་ཟག་དེ་རྟག་པ་རེད་འདུག་འདུག་མི་འདུག་བསམ་བློ་གཏོང་ན། ང་ཚོ་གང་ཟག་རྟག་པ་མ་རེད་དྲན་གི་རེད། ང་ཚོ་ལམ་སང་དྲན་གི་རེད། ག་རེ་ཟེར་ན་གང་ཟག་དེ་རྟག་པ་མ་རེད། ཤི་འདུག་འཇིག་འདུག་དྲན་གི་རེད། གང་ཟག་དེ་ཕུང་པོ་ལ་མ་བརྟེན་པ་རེད་འདུག་ཟེར་ན། དེ་རེད་མི་འདུག་ཕུང་པོ་ལ་མ་བརྟེན་པ་རེད་མི་འདུག་ཕུང་པོ་ལ་བརྟེན་འདུག་དྲན་རེད། ལམ་སང་དྲན་རེད། ང་ཚོ་སེམས་ནང་ལམ་སང་དྲན་རེད་དེ། ཞེ་དྲག་མཐོང་ས་ཡོད་མ་རེད་དེ་ལ། ཨ་ནི། གང་ཟག་དེ་རྒྱུ་རྐྱེན་ལ་མ་སྐྱེས་པ་རེད་འདོད་ཟེར་ན། རྒྱུ་རྐྱེན་ལ་སྐྱེས་ཏེ་སྐྱེས་སྔོན་མ་ཕ་མ་ལ་བརྟེན་ནས་སྐྱེས་ཆོག་རེད་འདོད་ཟེར་ན་ལམ་སང་དཀའ་ལས་སྐྱེས་ཡོད་མ་རེད་དེ། ལམ་སང་ཤག་ཤག་ཤག་སེ་འགྲོ་གི་རེད། ད། གང་ཟག་དེ། གང་ཟག་གི་ཕུང་པོ་དེ། བེད་སྤྱོད་གཏོང་བསྡད་མཁན་གྱི་བཟོ་འདྲ་བོ་ཅིག་ཨ་ནི་གང་ཟག་ཟེར་བ་དེ་དེ་བ་ལ་བལྟས་ས་སུ་ཁོ་རང་དབང་ཆ་ཆེ་བསྡད་པའི་བཟོ་འདྲ་ཅིག་འདུག་དང་མི་འདུག་བསམ་བློ་ཅིག་གཏོང་དང་། ཨའོ་ད་དེ་ཕལ་ཆེར་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་མི་འདུག་ཨེ་བསམ་བསམ། ང་ལབ་འོང་དུས་ལོགས་ཀ་འདྲ་བོ་ཅིག་ཨ་ནི་ཕུང་པོ་ལབ་འོང་དུས་ལོགས་ཀ་འདྲ་བོ་ཅིག་དེ་གཉིས་ངོ་བོ་གཅིག་རེད་དེ་ཅོག་ད་བློ་ཡུལ་ལས་སླ་བོ་ཞིག་མ་རེད། ང་ཚོ་བསམ་བློ་གཏོང་དུས་ལས་སླ་བོ་ཞིག་མ་རེད། ང་ཟེར་དུས། ང་སྐྱེ་བ་ཕྱི་མ་འགྲོ་གི་རེད་ཟེར་དུས་ཕུང་པོ་དེ་ལ་བཞག་ཡོད་ཤག་ཤག་འགྲོ་སོ་བློ་ཡུལ་ལ་ཤར་བར་དེ་ལྷན་སྐྱེས་རེད་དེ་ཡོད་ད་དེ། དེ་དངོས་གནས་བྱས་ན། ཕུང་པོ་དང་ང་གཉིས་དེ་ཁག་ཆེ་ཡ་ཡོད་མ་རེད་ཟེར་ལབ་ར། ངོ་བོ་གཅིག་པ་གཅིག་རྐྱང་རེད་ཟེར་ལབ་ར། ཁྱོད་རང་ང་ཟེར་བ་དེ་ཕུང་པོ་ཕར་སྤོས་ནས་སྐྱེ་རྩ་ནས་རག་ཡ་ཡོད་མ་རེད་ཟེར་ལབ་ར་ང་ཚོ་གི། འོ་དེ་ཁག་པོ་ཁག་པོ་ཡོད། མ་ད་དགེ་བཤེས་ལགས་འདི་ཨ་ནི་ད་ད་ལྟ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལ་ང་དང་ཕུང་པོ་གཉིས་འདི་ཁ་ཁ་ཡིན་རྒྱུ་གི་བློ་ཅིག་སླེབས་ཡོད་རེད་ལ་ར། འདི་རང་རང་བཞིན་གྱི་ལྷན་སྐྱེས་སླེབས་ཡོད་རེད་ལ་ར། ཡིན་ནའི་ད་ད་ལྟ་ང་ཚོ་རགས་པའི་གི་སྐོར་ལ་བཤད་དུས་ག་ནི་འདི་ཕུང་པོ་ལ་བརྟེན་བསྡད་ཡོད་རེད་ལབ་དུས་གཅིག་པུ་མ་རེད་ལབ་དུས་ཕུང་པོ་ལ་བརྟེན་བསྡད་ཡོད་ལབ་དུས་ལམ་སང་ཧ་གོ་ད་འདི་ད་ཕུང་པོ་ལ་བརྟེན་བསྡད་ཡོད་ན། འདི་ད་ལྟ་ང་ལ་ཅིག་ཁ་ཁ་མིན་པ་ཕུང་པོར་བརྟེན་བསྡད་འདུག་ལ་ལམ་སང་བསམ་བློ་འཁོར་གྱི་ཡོད་ན་འདི་བས་འཁོར་གྱི་རེད་ཨ་ནི་ལམ་སང་། ཨོ་དེ་ལྟས་ས་དེ་ཡི་ཡོད་དེ་དེ་ལ་གོ་རྒྱུ་ཡོད་རེད། ག་རེ་ཟེར་ན། རྟག་གཅིག་རང་དབང་ཅན་གྱི་དགག་བྱ་ལ་ཕུང་པོ་ལ་མ་བརྟེན་པའི་གི་གཅིག་པུ་བ་ཟེར་ལབ་རེད། ཁྱོད་རང་གི་ལབ་ཡ་དེ་ཕུང་པོ་ལ་མ་བརྟེན་པའི་གཅིག་པུ་བ་ཟེར་བ་དེ་རེད་དེ། རྟགས་གསལ་གཏོང་དུས་དེ་གཏོང་རེད་དེ་གནད་འགག་ཚོགས་དཔེ་ཡོད་རེད་དེ་གཉིས་དེ་འདྲ་བོ་འདྲ་བོ་གཅིག་སླེབས་རེད་དེ། ཨ་ནི། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ལབ་འོང་དུས་དེ་ལ་འགྲེལ་བཤད་རྒྱག་ཡོང་དུས་ཡང་ཕུང་པོ་དང་ང་གཉིས་དེ་ངོ་བོ་ཐ་དད་ཡིན་པ་གཅིག་རོ། ངོ་བོ་ཐ་དད་ཡིན་པ་གཅིག་ངོ་བོ་ཐ་དད་ཡིན་པ་གཅིག་ཨ་ནི་ཕུང་པོ་ལ་མ་བརྟེན་བསྡད་པའི་གི་སོགས་ནི་གཅིག་པུ་འགྲེལ་བཤད་རྒྱག་མ་རེད། ག་འདྲས་སེ་འགྲེལ་བཤད་རྒྱག་རེད་དེ་མཉམ་དུ། ང་བྱེད་པོ་ལྟ་བུ། ཕུང་པོ་གཡོག་པོ་ལྟ་བུ་ཟེར་ལབ་རེད། ཁོ་བེད་སྤྱོད་གཏོང་མཁན་གྱི་སོགས་འདྲ་བོ་དེ་ལ་མཉམ་དུ་རྒྱག་རེད། དེ་མ་རྒྱག་ན་ཁྱོད་རང་ལབ་ཡ་དེ་ཏག་ཏག་སླེབས་རེད་དེ། ཕུང་པོ་ལྔ་ནི་ཁོ་ཡིན་ལ་ཁོ་འཁོར་བཅས་པ་ཡི་གང་ཟག་ཡོད་ཟེར་ལབ་རོགས་མདོ་ལས། འོ་དེ་ལ་སྦྱར། ཁྱོད་རང་གི་ལབ་ཡ་དེ་ད་རུང་སླེབས་རེད། སླེབས་ཡ་ད་རུང་སླེབས་རེད། ཕུང་པོ་ལ་མ་བརྟེན་པའི་གི་གཅིག་པུ་བའི་སྟོང་པ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་པའི་སྐབས་སུ་རྟོགས་འགྲོ་གི་འདུག་བ་ཟེར་དུས་ད་རུང་རེད་དེ། ག་ཡ་ད་རུང་སླེབས་དགོས་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་ལབ་འོང་དུས་ཨ་ནི། ཕུང་པོ་ལ་མ་བརྟེན་པའི་གི་གཅིག་པུ་བའི་སྟོང་པ་རྟོགས་དགོས་རེད། རྟག་པ་གཅིག་པུ་རང་དབང་བ་ཟེར་ལབ་འོང་དུས་གཅིག་པུ་བའི་སྟོང་པ་ཟེར་ལབ་ཕུང་པོ་ལ་མ་བརྟེན་པའི་གི་རང་དབང་བའི་གི་སྟོང་པ་རྟོགས་དགོས་རེད། ད་རུང་རེད། ད་དེ་ནས་རྟོགས་ཡ་ལྷག་མ་སོང་། ཕྲ་མོ་རྟོགས་ཡ་ལྷག་མ་སོང་ཟེར། ཁྱོད་རང་དྲི་བ་དེ་རེད་བ། ད་ཕུང་པོ་ལ་མ་བརྟེན་པའི་གི་གཅིག་པུ་བའི་སྟོང་པ་རྟོགས་འགྲོ་དུས་ཕུང་པོ་ལ་བརྟེན་པ་རྟོགས་ཚར་འདུག་བ། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་རྟོགས་ཚར་སོང་། ད་རྟོགས་ཡ་ག་ལྷག་འདུག་ཟེར་དྲི་བ་དེ་རེད་བ། ད་དྲི་བ་ལ་ཏོག་ཙམ་ལྷག་ཡོད་རེད། ག་ལྷག་ཡོད་རེད་ཟེར་ལབ་འོང་དུས། ཕུང་པོ་དང་ང་གཉིས་དེ་ངོ་བོ་ཐ་དད་ཡིན་པ། ཨ་ནི་ང་དེ་དེ་ཕུང་པོ་བེད་སྤྱོད་གཏོང་མཁན་གྱི་སོགས་འདྲ་བོ་ཅིག་ཡིན་པ་ཅིག་འཛིན་པའི་བློ་ཅིག་ཡོད་རེད་ཟེར་ལབ། ད་དེ་ལ་ངོས་ཟིན་རེད། ད་ནི་བསྟན་འཛིན་དཔལ་སྒྲོན་ལབ་ཡ་དེ་གནད་འགག་ཞེ་པོ་སླེབས་ཡ་དེ་ཡོད་རེད། ད་ནི་རྟགས་གསལ་གཏོང་མཁན་དེ་ཚོ་གང་ཟག་གི་བདག་མེད་ཕྲ་རགས་ཀྱི་སྟེང་ནས་རྟགས་གསལ་གཏོང་ཡ་ཡོད་ན་མེད་ན་དེ་རེད། དེ་གཉིས་དེ་ག་ཡ་གཅིག་པ་གཅིག་རྐྱང་རེད་འགྲོ་གི་འདུག་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེའི་ཚེ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་འགྲོ་གི་འདུག་ཟེར་ལབ། ག་རེ་བྱས་ནས་རྟོགས་འདུག་ཟེར་དུས་ཕུང་པོ་ལ་མ་བརྟེན་པའི་གཅིག་པུ་ཁེགས་པ་དེའི་ཚེ་ན་ཕུང་པོ་ལ་བརྟེན་པ་རྟོགས་འགྲོ་བའི་ཕྱིར་ལབ། ཕུང་པོ་ལ་བརྟེན་པ་རྟོགས་འགྲོ་དུས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གི་དགག་བྱ་དེ་ཁེགས་འགྲོ་གི་འདུག་རྟགས་གསལ་གཏོང་རེད། ད་ག་རང་གཏོང་རེད། རྟགས་གསལ་ད་ག་རང་གཏོང་རེད་གནད་འགག་ད་དེ་ལ་ག་ལྷག་ཏུ་ཡོད་རེད་ཟེར་ན། ང་དང་གང་ཟག་གཉིས་དེ་རྫས་གཞན་ཡིན་པ། ང་རྒྱལ་པོ་ལྟ་བུ་དང་ཕུང་པོ་དེ་གཡོག་པོ་ལྟ་བུ་དེ་འདྲའི་འཛིན་པ་ཅིག་ལྷག་ཏུ་ཡོད་རེད་ཟེར་ལབ་རེད། འོ་དེ་འདྲ་ཅིག་རེད། ད་ངེད་ཚོ་འོག་ལ་ཅིག་འགྲོ། ད་གནད་འགག་དེ་འཇུ་ཡག་དེ་ད་དེ་འཇུ་དགོས་ཡག་དཔེ་གལ་ཆེན་པོ་རེད། ཨ་ནི་དེ་ཅིག་འཇུ་ཐུབ་པ་ཡིན་ན། ཨ་ནི་ཡང་མར་ཡང་ཚེ་ཚེ་འདྲ་བོ་འགྲོ་ཡག་ཡོད་རེད། ད་འདི་འདི་ཡིན་ད། ད་ངེད་ཚོ་དེ་འགྲོ་ཚར་བའི་གི་གཞུག་ལ་ཕལ་ཆེར་ཕལ་ཆེར་ཞེ་པོ་ལྷག་མ་རེད། ད་ད་ལྟ་དེ་ཚོ་འགྲོ་ཚར་དུས། ག་ལས་སོ། ཡུལ་གྱི་འདུག་ཚུལ་ཟེར་ཡ་དེ་མ་རེད། ལམ་གྱི་འདུག་ཚུལ་ཟེར་བ་དེ་རེད་བ། 17་འདུག་གི་ལ། ཨོ། ང་ཚོ་ནང་ཤོག་གྲངས་17་རེད་འདུག་ད། ཡ་ཡ་དེ་རེད་དེ། ཁ་སང་བདེན་བཞི་དང་16་དེ་ཅིག་གསུངས་ནས་འདི་ནས་ཡང་། ཨོ་དེ་རེད་དོ། ད་དེ་རེད་དོ། དང་པོ་ནས་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་ཡིན་ལ། དེ་ཚར་ཚར་བ་ཅིག་རེད་བ། བསྟན་འཛིན་དཔལ་སྒྲོན་བསྐྱར་ཞིབ་བྱས་ཚར་བ་ཅིག་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདུག་ཅིང་། དེ་འདུག་གོ་བ་ཅིག་རེད་བ། བདག་མེད་ཕྲ་མོ་ཟེར་ན་མ་ཟེར་ན། གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ་ཡོད་རེད། གང་ཟག་གི་བདག་མེད་ཕྲ་མོ་ཟེར་ན་མ་ཟེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་ལབ་ཡོད་རེད། དེའི་སོང་ལ་མིང་ལོགས་ཀ་རེད་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་རྐྱང་རེད། བདག་མེད་ཟེར་བ་དེ་ད་འདི་ཡང་བྱེ་བྲག་སྨྲ་བ་གཅིག་པུ་ལ་འཇུག་དགོས་རེད་ད། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་ལུགས་ལ། བདག་མེད་ཡིན་ན་གང་ཟག་གི་བདག་མེད། བདག་མེད་ཕྲ་མོ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་ཡིན་པས་ཁྱབ་མ་རེད་ད། ཆོས་ཀྱི་བདག་མེད་ཕྲ་མོ་ཟེར་བ་ཅིག་ཡོད་རེད་བ། ཡ་ཅོག་དེ་ཚོ་ལ་རེད་བ། ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་མ་རེད། ཁོ་ཚོ་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་ཡོད་མ་རེད། དེ་ཁས་ལེན་མེད་པ་ཡིན་ཙང་། བདག་མེད་ཕྲ་མོ་ཟེར་བ་དེ་ལ་གང་ཟག་བདག་མེད་མ་གཏོགས་གོ་ཡ་ཡོད་མ་རེད། གང་ཟག་བདག་མེད་ཕྲ་མོ་ཟེར་བ་དེ་དང་བདག་མེད་ཕྲ་མོ་ཟེར་བ་དེ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཚོ་དེ་གཅིག་པ་གཅིག་རྐྱང་རེད་ད། གོ་ཡ་གཅིག་ལ་གོ་དགོས་རེད་ད། མདོ་སྡེ་པ་བྱས་བྱེ་བྲག་སྨྲ་བ་གཉིས། རྒྱུ་མཚན་ག་རེ་བྱས་ཟེར་ན་ཁོང་ཚོ་ཆོས་ཀྱི་བདག་མེད་ཕྲ་མོ་ཟེར་བ་དེ་ཁས་ལེན་ཡོད་མ་རེད། འོ། དེ་གཅིག་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདུག་ཅེས། དོན་གཅིག་ཟེར་བ་དེའི་གོ་དོན་དེ་གཅིག་ཡིན་ན་གཅིག་ཡིན་དགོས་རེད། གཅིག་ཡིན་ན་གཅིག་ཡིན་དགོས་རེད་ཟེར་ཡ་དེ་ར། དོན་གཅིག་མིང་ཁ་ཁ་རེད་མ། སི་ནོ་ནིམ་སི་ལབ་པ་རེད། དབྱིན་ཇི་སྐད་ནང་ལོགས་ལ། འོ་དེ་ལ་དེ་ལབ་ཡོད་རེད་ཟེར་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོར་ཁས་ལེན་ནོ། གཅིག་པ་གཅིག་རྐྱང་རེད་ར། གང་ཟག་གི་བདག་མེད་ཕྲ་མོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། བདག་མེད་ཕྲ་མོ་བཟུམ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ། ཁ་ཕྱེ་ཡ་ཡོད་མ་རེད། དེ་བཟུམ་དེ་ཁ་ཕྱེ་ཡ་ཡོད་མ་རེད་ཅེས་བྱས། སྡེ་པ་18ཀྱིས། བྱེ་བྲག་སྨྲ་བ་དེ་ལ་སྡེ་ཚན་18ཡོད་རེད་ལབ་ར། ངེད་ཚོ་བོད་པ་དེ་ལ་ངེད་ཚོ་ད་ལྟ་ཆོས་ལུགས་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་ལབ་དོ། དེའི་སོགས་ར་སྔོན་མ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཚར་བའི་གཞུག་ལ་བྱེ་བྲག་སྨྲ་བ་ཞེ་པོ་དར་བྱས་ནས་སྡེ་པ་18ཟེར་བ་ཞིག་ཆགས་རེད་ལབ་ར། བྱེ་བྲག་སྨྲ་བ་ཁོ་རང་ཚོ་དར་ཞེ་པོ་ཅིག་དར་བ། ད་བྱེ་བྲག་སྨྲ་བ་རྦད་དེ་དར་བྱས་ནས་ཐེག་ཆེན་གྱི་དེ་ཚོ་གང་ག་མེད་པ་བཟོ་ར་ཁོ་ཚོ་གིས། སྡེ་པ་18ནང་ནས་མང་བཀུར་སྡེ་ལྔས། མང་བཀུར་སྡེ་ལྔ་ཟེར་དུས་ད་ཁོ་མང་བཀུར། མང་པོ་བཀུར་བའི་གི་སྡེ་ཟེར་བ་དེ་ཁོ་རང་དེ་རེད་དོ། ངེད་ཚོ་དམངས་གཙོ་ཟེར་བའི་བཟོ་འདྲ་ཅིག་ཡོད། དམངས་གཙོ་ཟེར་བའི་བཟོ་འདྲ། ཁོ་རང་ཚོ་དཔོན་པོ་དེ་ཡར་མི་མང་ཡར་བསྐོ་ཡག་བྱུང་བ། འོ་དེའི་སོགས་མང་པོ་བཀུར་བའི་གི་རྒྱལ་པོ་ཟེར་བའི་གི་བཟོ་འདྲ་དེའི་གི་ཨ་ནི་ཅིག་དཔེ་ལྟ་བུ་ཅིག་བཞག་དོ། མང་བཀུར་སྡེ་ལྔས། སྡེ་ཚན་ལྔ་ཡོད་རེད་བ། དེའི་ནང་ད་དེའི་གི་ཏོག་ཙམ་མི་འདྲ་བ་ག་རེ་ཁས་ལེན་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོར་མི་འདོད་དེ། ད་དེ་ཁོ་རང་གཅིག་པུ་རེད། ནང་པའི་ནང་ལ་ཁོ་རང་གཅིག་པུ་རེད། མང་བཀུར་སྡེ་པ་ཟེར་བ་དེ་གཅིག་པུ་རེད། ད་གང་ཟག་གི་བདག་མེད་ཕྲ་མོ་ཁས་མི་ལེན་མཁན་དེ། གང་ཟག་གི་བདག་མེད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་མ་རེད་ལབ་འདུག་ཁོ་རང་གིས། ཁོ་ག་ལབ་རེད་ཟེར་ན་ཕྱི་རོལ་པ་དང་གཅིག་པ་གཅིག་རྐྱང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་ཟེར་བའི་བཟོ་འདྲ་ལབ་ཡོང་ད་དེ། ད་དེ་གཅིག་པུ་ཁས་ལེན་མ་རེད། མང་བཀུར་སྡེ་པ་ཟེར་བ་དེ། དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་ཁས་ལེན་པའི་ཕྱིར། ཕྱི་རོལ་པ་དང་འདྲ་བོ་འདྲ་བོ་སླེབས་ཏེ། ད་དེ་རྟགས་གསལ་གཏོང་མཁན་དེ་ཚོ་ཞེ་པོ་བཏང་རེད། ཁོ་ཕྱི་རོལ་པ་རེད་པས་ཟེར་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་འདུག་ཨ་ནི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་མ་རེད་ཟེར་ནས་རྟགས་གསལ་ཞེ་པོ་གཏོང་རེད། ད་དེ་ལ་འདི་ནང་པ་མ་རེད་པས། ད་ཁ་ཤས་ཀྱིས་ལབ་རེད། ཁོ་སྤྱོད་པའི་གི་ཆ་ནས་ནང་པ་རེད། ལྟ་བའི་གི་ཆ་ནས་ཕྱི་རོལ་པ་རེད་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་ག་རེ་ཟེར་ན། སྤྱོད་པ་སྐྱབས་འགྲོ་ཁས་ལེན་ཡོད་ར། ཁོ་སྐྱབས་འགྲོ་ཁས་ལེན་ཡོད་ར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལྟ་བའི་ཆ་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་ཡོད་ར། འདི་ཡིན་པ་ཡིན་ཙང་ཕྱི་རོལ་པ་རེད་ཟེར་མཁན་ཡོད་རེད། ཡང་ཁ་ཤས་མ་རེད་མ་རེད། ལྟ་བ་ཟེར་བ་དེ་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་ཟེར་བ་དེ། ལྟ་བ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་བཞག་དགོས་རེད། དེ་ཁོ་ཁས་ལེན་འདུག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་ཁོ་ཁས་ལེན་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ཁས་ལེན་མི་འདུག་མ་གཏོགས་པ་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་ཁོ་ཁས་ལེན་རེད། རེད་བ། དེ་དུས་སུ་རགས་པ་རེད་ལབ་དགོས་རྒྱུ་མཚན་དེ་རེད། རགས་པ་ཡིན་པའི་གི་རྒྱུ་མཚན་དེ་མང་བཀུར་སྡེ་པས་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་འདུག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་མི་འདུག་ཁོ་ཧ་གོ་ཁག་པོ་ཡོད་པའི་གི་རྒྱུ་མཚན་དེ་རེད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་པའི་ཕྱིར། ཆོས་ཀྱི་བདག་མེད་ཕྲ་རགས་ཀྱི་རྣམ་གཞག་ཁས་མི་ལེན་ཏེ། ཆོས་ཀྱི་བདག་མེད་ཟེར་བ་དེ་ཕྲ་མོ་དང་རགས་པ་ཟེར་དེའི་ཐ་སྙད་དེ་ཡོད་མ་རེད། ག་རེ་བྱས་ནས་ཟེར་ལབ་ཡོང་དུས། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད་བ། རེད་བ། ཆོས་ཀྱི་བདག་མེད་ཁས་ལེན་མཁན་དེ་ལ་ཐེག་ཆེན་ཡིན་དགོས་རེད། རེད་བ། སེམས་ཙམ་པ་དང་ཨ་ནི་དབུ་མ་པ་ཡིན་དགོས་རེད། རེད་བ། ཆོས་ཀྱི་བདག་མེད་ཟེར་བ་ངེད་ཚོ་ད་གིན་དེ་ལབ་ཡིན་པ། ད་གིན་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་རེད་ཟེར་ལབ་ཡིན་པ། དེའི་གནད་འགག་དེ་ག་རེ་ཐུག་རེད་ཟེར་ན། ཁོ་ཚོ་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་ཡོད་མ་རེད་ཅེས། ཆོས་ཀྱི་བདག་མེད་ཟེར་བ་དེ་ཁས་མ་ལེན་ཟེར་དུས་བདག་མེད་ཕྲ་མོ་ལ་གང་ཟག་བདག་མེད་ཕྲ་མོ་ཡིན་པས་ཁྱབ་དེ་ཡོད་རེད་ད་ཁོ་ཚོ། རེད་བ། ངེད་ཚོ་ཆོས་ཀྱི་བདག་མེད་ཁས་ལེན་པ་ལ་ཁྱོད་ཚོ་གི་ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན། གང་ཟག་གི་སྟེང་དེ། གང་ཟག་རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་ཕྲ་མོ་དང་། ཕུང་པོ་རང་བཞིན་གྱིས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཟེར་ལབ་ཡོད། ཐལ་འགྱུར་བའི་ལུགས་ལ་ལབ་ཡོད། འོ་དེ་འདྲའི་གི་སྐད་ཆ་དེ་ཡོད་མ་རེད་ཟེར་ལབ། ད་ཁོ་ག་ཁས་ཀྱི་ཡོད་མ་རེད། གང་ཟག་བདག་མེད་ཕྲ་མོ་མ་གཏོགས་ཁས་ལེན་མ་རེད། གཞི་གྲུབ་ན། ཆོས་བདག་ཡིན་པས་ཁྱབ་པ་ཁས་ལེན་པའི་ཕྱིར། གཞི་གྲུབ་ན་ཆོས་ཀྱི་བདག་ཏུ་གྲུབ་ཏུ་ཡོད་རེད་ཟེར་ལབ་གང་ག་ཆོས་ཀྱི་བདག་ཏུ་གྲུབ་པ་རེད་ཟེར་ལབ། ཆོས་ཀྱི་བདག་མེད་ཟེར་བ་དེ་ཡོད་མ་རེད། ཆོས་ཀྱི་བདག་ཏུ་གྲུབ་ཏུ་ཡོད་རེད་ཟེར་ལབ། ད་ཐེག་པ་ཆེ་ཆུང་གཉིས་དེ་རྩོད་པ་ག་རེ་བྱེད་དགོས་རེད་ཟེར་ན། ཐེག་ཆེན་ཡིན་ན་ཆོས་ཀྱི་བདག་མེད་ཁས་ལེན་དགོས་རེད། ཐེག་དམན་ཡིན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དགོས་རེད། གྲུབ་མཐའི་གི་སྟེང་ནས་ཐེག་པ་ཆེ་ཆུང་གི་ཁྱད་པར་ཕྱེ་ཡོང་དུས། ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་རེད། སེམས་ཙམ་པ་དང་དབུ་མ་པས་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁས་ལེན་རེད། རེད་བ། ད་ཁོ་རང་གཉིས་ཀྱི་ཐེག་པ་ཆེ་ཆུང་གི་གྲུབ་མཐའ་གཉིས་ཀྱི་ཁྱད་པར་དེ་དེ་ནས་ཕྱེ་དགོས་རེད། ཆོས་ཀྱི་བདག་ཏུ་གྲུབ་པ་དང་ཆོས་ཀྱི་བདག་ཏུ་ནང་པ་དང་ཕྱི་རོལ་གཉིས་ཕྱི་རོལ་པ་གཉིས་ཀྱི་ཁྱད་པར་དེ་གང་ཟག་གི་བདག་ཁས་ལེན་མི་ལེན་སྟེང་ནས་ཕྱེ་གི་འདུག་ནང་པ་དང་ཕྱི་རོལ་པ་གཉིས་ལྟ་བའི་གི་སྟེང་ནས་ཕྱེ་ཡོང་དུས་ཨ་ནི་གང་ཟག་གི་བདག་མེད་ཁས་ལེན་དང་མི་ལེན་སྟེང་ནས་ཕྱེ་གི་འདུག་ཐེག་པ་ཆེ་ཆུང་གཉིས་དེ་ཁྱད་པར་ཕྱེ་ཡོང་དུས་ཆོས་ཀྱི་བདག་མེད་ཁས་ལེན་དང་མི་ལེན་སྟེང་ནས་ཁྱད་པར་ཕྱེ་དགོས། དེ་གཅིག་རེད་བ། གཞི་གྲུབ་ན་ཆོས་བདག་ཡིན་པས་ཁྱབ་པ་ཁས་ལེན་མི་བྱེད། གཉིས་པ་ལམ་གྱི་སྤང་བྱ་ལ། རྒན་ལགས། གཞི་གྲུབ་ན་གསུང་ཡས་དེ་མཚན་གཞི་ག་འདྲ་བཞག་དགོས་རེད། ཨ་ལས་གཞི་གྲུབ་ན་ཟེར་དུས་ཡོད་པ་ཡིན་ན་ཟེར་ལབ་དགོས་རེད། གཞི་གྲུབ་ན་ཟེར་བ་དེ་དང་ཡོད་པ་ཡིན་ན་ཟེར་བ་གཅིག་པ་གཅིག་རྐྱང་རེད། གཞི་གྲུབ་ན་ཟེར་དུས། དེ་ལ་ཌེ་ཕི་ནེ་ཤན་འདྲ་བོ་བྱས་ན་ཨེ་འདྲས་ཅིག་ལབ་དགོས་རེད། གཞི་ཟེར་བ་དེ་བེ་སིག་ཟེར་བའི་བཟོ་འདྲ་ཅིག་རོ། བེ་སི་ཟེར་བའི་བཟོ་འདྲ་རོ། ད་ཁ་རྨང་གཞི་འདྲ་བོ་ག་རེ་དང་ག་ཡིན་པ་ཡིན་ན་ཟེར་རོ། གྲུབ་ཟེར་བ་དེ་ང་ཚོ་གི་དེ་རེད་རོ། ང་ཚོ་ཧ་གོ་ལབ་དགོས་རེད། ཚད་མས་གྲུབ་ལབ་དགོས་རེད། ཚད་མས་ཀྱིས་གྲུབ་ཟེར་ངས་ཧ་གོ་ལབ། ཧ་གོ་བ་ཡིན་ན་ཡོད་དགོས་རོ། ཚད་མས་ཀྱིས་གྲུབ་ན་ཡོད་དགོས་རོ། གཞི་གྲུབ་ཟེར་བ་དེ་ཚད་མས་ཀྱིས་གྲུབ་ན་ཡོད་དགོས་རེད་ལབ། ཤིང་སྡོང་ཁང་པ་དེ་ཚོ་གང་ག་ཚད་མས་ཀྱིས་གྲུབ་ཡོད། གྲུབ་ཟེར་དུས་ཧ་གོ་བ་ཟེར་ལབ་དོན་དག་དེ་རེད། གཞི་དེ་ཚད་མས་གྲུབ་འདུག་ན་ཨ་ནི་ཡོད་དགོས་རེད་ལབ་རོ། གཞི་གྲུབ་ན་ཡོད་པ་ཡིན་པས་ཁྱབ། ཡོད་པ་ཡིན་ན་གཞི་གྲུབ་ཡིན་པས་ཁྱབ། ཁོ་གཉིས་དོན་གཅིག་རེད་ལབ། ད་སྤང་བྱ་དེ་ཤེས་དགོས་རེད་རོ། ད་བདག་མེད་སྒོམ་ཡོང་ན་ད་སྒོམ་ལམ་གྱི་བསྒོམ་བྱ་དེ་ག་རེ་ཆགས་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་གཉིས་དེ་བཞག་རེད་རོ། བསྒོམ་བྱ་དེ་དེ་བཞག་རེད་རོ། ད་སྒོམ་མཁན་གྱི་བློ་དེ་ལ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་པའི་བློ་དེ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རྟོགས་པའི་བློ་གཉིས་དེ་རེད་རོ། ཨེ་རེད། སྒོམ་མཁན་གྱི་བློ་དེ་ལ་ལམ་དེ་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རྟོགས་པའི་བློ་དེ་དང་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་པའི་བློ་གཉིས་དེ་རེད་རོ། ད་དེ་གཉིས་ཀྱི་སྤང་བྱ་དེ་བཞག་དགོས་རེད་རོ། ཁ་གཏད་བྱ་ས་དེ་བཞག་དགོས་རོ། སྤང་བྱ་ཟེར་དུས་ཁ་གཏད་བྱ་ས་ལབ་དགོས་རོ། ཨ་གེན་སི་བྱེད་ས་ཅིག་དགོས་རོ། ད་ཁོ་རང་གཉིས་དེ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་སྒོམ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་སྒོམ་ཡོང་དུས། ད་ཁོ་གི་ཁ་གཏད་ཅིག་བཅག་དགོས་རོ། གང་ཡིན་ན་ཅིག་ལ། ཁ་གཏད་ཨ་གེན་སི་ཅིག་བྱེད་དགོས་རོ། འོ་ད་དེ་བྱེད་ས་དེ་ངོས་ཟིན་ཡོད་ད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་སྒོམ་ན། ད་ག་རེ་མེད་པ་བཟོ་ཐུབ་རེད་ཟེར་ན། མེད་པ་བཟོ་ཡག་དེ་ག་རེ་མེད་པ་བཟོ་ཐུབ་རེད་ཟེར་ན། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ལས་ལབ་རེད་བ། ང་ཚོ་གྲུབ་མཐའ་གོང་མ་དེ་ཚོ་གི་ཁྱོད་ཚོ་ལ་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཟེར་བ་ཅིག་གོ་མྱོང་། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀྱི་ཁྱད་པར་ག་འདྲ་ཕྱེ། ཤེས་སྒྲིབ་དེ་ཉོན་མོངས་ཀྱི་བག་ཆགས་དང་། ཉོན་སྒྲིབ་སྤངས་ཚར་བའི་བག་ཆགས་དེ་སྤང་མཁན་དེ་ལ་ཤེས་སྒྲིབ། ཨོ། བག་ཆགས་ཡང་དགེ་བཤེས་ལགས་ནི་ཅི་ལ་ཤེས་བྱའི་སྒྲིབ་པ། ཤེས་བྱའི་སྒྲིབ་པ་བྱས། ཉོན་མོངས་པའི་ སྒྲིབ་པ་སྤང་བ་ལ་ཉོན་སྒྲིབ་དང་ཤེས་བྱའི་སྒྲིབ་པ་སྤང་བ་ལ་ཤེས་སྒྲིབ་ཟེར་ཏེ། ཤེས་སྒྲིབ་བྱས། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀའི་ཁོ་རང་གཉིས་མཚན་ཉིད་འདྲ་བོ་ཅིག་ཡོད་རེད། དེ་ཅིག་བཞག་ཡག་ཡོད་ཁྱོད་ཚོ། དེ་བཞག་ཡག་ཡོད་ན་དཔེ་སྟབས་བདེ་བོ་ཡོད་རེད། དེ་གོ་ཞེ་པོ་ཅིག་སྤྲད་རེད་དེ། འདི་རྒན་ལགས། གཙོ་བོ་ཐར་པ་ཐོབ་པ་གེགས་བྱེད་མཁན་དེ་ལ་ཉོན་སྒྲིབ་བྱེད། ཨོ་ད་རེད། གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་གཏོང་མཁན་དེ་ལ་ ཉོན་སྒྲིབ། བྱེད། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ལ་ཨ་ནི་ཤེས་སྒྲིབ་བྱེད། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ལ་ཉོན་སྒྲིབ་བྱེད། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ལ་ཤེས་སྒྲིབ་བྱེད། ད་འདི་ལ་ཤེས་སྒྲིབ་ཟེར་བའི་གི་ཐ་སྙད་ཡོད་མ་རེད་དེ། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་ལབ་འོང་དུས་དེའི་འགྲོ་སྟངས་འདྲ་བོ་འདྲ་བོ་ཅིག་རེད། ཁོ་མིང་དེ་ཟེར་མ་འདྲ་རེད་མ་གཏོགས་ཤེས་སྒྲིབ་ཟེར་བའི་མིང་དེ་ལབ་མ་རེད། ཁོ་བྱེ་བྲག་སྨྲ་བའི་ཤེས་སྒྲིབ་ཟེར་བ་དེ་ཁོ་ཆོས་ཀྱི་བདག་མེད་ཁས་ལེན་ཡོད་མ་རེད། དེ་ལེན་མེད་པ་ཡིན་ཙང་ཤེས་སྒྲིབ་ཟེར་བའི་མིང་དེ་བཏགས་མ་རེད། ཡིན་ན་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་བ་དེ་འདྲ་བོ་འདྲ་བོ་སླེབས་ཡོད་རེད། ད་ལྟ་དེ་ཁོ་འདྲ་བོ་འདྲ་བོ་ཅིག་རེད། ཨ་ནི་དེ་གཅིག་རེད་བ། དང་པོ་ནས། དང་པོ་ནས་ལབ་འོང་དུས་ཉོན་སྒྲིབ་ལབ་འོང་རོ། དང་པོ་ནས། ཉོན་སྒྲིབ། དང་པོ་ལབ་འོང་དུས་བྱེ་བྲག་ཅིག་སྦྱར་གྱི་རོ། རྣམ་དབྱེ་གསུམ་པ་ཅིག་སྦྱར་གྱི་རོ། རྣམ་དབྱེ་གསུམ་པ་སྦྱར་འོང་དུས་དང་པོ་དེ་ག་རེ་ཟེར་ན་ཉོན་སྒྲིབ་རེད་བ། ཉོན་སྒྲིབ་ཀྱིས་ག་རེ་བྱེད་རེད་ཟེར་ན། གཙོ་བོར་ཐར་པ་ཐོབ་པ་ལ་བར་དུ་གཅོད་པ་སྟེ། མཚན་ཉིད་འདི་ལ་བཞག་དོ་དེ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པ་སྟེ་ལབ་དོ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ལ་ཉོན་སྒྲིབ་ཟེར་ལབ་ཀྱི་རེད། མཚན་ཉིད་སྐོར་དེ་ལ་བཞག་དོ་ད་ལྟ། དེ་གྲུབ་མཐའ་གང་ག་ལ་བཞག་ཆོག་རེད། གྲུབ་མཐའ་ཆ་ཚང་། ཐལ་འགྱུར་བ་དང་སེམས་ཙམ་པ་མདོ་སྡེ་པ་གང་ག་གཅིག་པ་གཅིག་རྐྱང་རེད། ད་དེ་ལོགས་ཀ་ཡོད་མ་རེད་དེ། གཅིག་པ་གཅིག་རྐྱང་རེད་དེ། འདི་ནི་འདི་དེ་ལ་གཅིག་ཤེས་ཚར་རོ། ཨ་ནི་འོག་ལ་གཅིག་ཤེས་ཀྱི་མ་རེད། ཁོ་གྲུབ་མཐའ་གང་ག་གཅིག་པ་རེད་དེ་ཡོད་རོ། ཨ་ནི་དེ་ཡིན་པ་ཡིན་ཙང་དེ་ལ་ཤེས་ཚར་དུས་འགྲིག་ཚར་རེད། ད་ཁོ་གཞན་པ་ཤེས་ཀྱི་མ་རེད། ཡིན་ཤག་ཤག་རེད། མ་མཐུན་པ་ཡོད་ན་འོག་ལ་བཤད་ཀྱི་རེད། མཐུན་བསྡད་ཆོག་ཡིན་ན་བཤད་ཀྱི་མ་རེད། འདི་འགྲེལ་པ་བྱེད་ཀྱི་རེད་ད། གྲུབ་མཐའ་ཟེར་བ་སྦྱོང་སྟངས་དེ་འདྲ་ཅིག་རེད། མཚན་གཞི་ནི། ད་ཨེག་ཛམ་པལ་འདྲ་བོ་བཞག་ཡོང་དུས། གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་གཏོང་མཁན་དེ་གཙོ་བོ་ག་རེ་ཟེར་ན། གང་ཟག་གི་བདག་འཛིན། རེད་བ། དེའི་དབང་གིས་ཞུགས་པའི་དུག་གསུམ་ས་བོན་དུ་བཅས་པའོ། ད་དེའི་གཙོ་བོ་ག་རེ་ལབ་ཡོད་རེད་ཟེར་ན། འདི་རེད་སོང་ངེད་ཚོ། ལམ་གྱི་སྤང་བྱ་ལབ་སོང་། ཡིན་ནའི་མ་ཡོང་ས་དེ་ལ་ལམ་གྱི་སྤང་བྱ་ཟེར། ས་བཅད་ངོ་ཟེར་འོང་དུས་ལམ་ག་རེ་ལབ་འོང་དུས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་གི་བློ་དང་། རྟག་གཅིག་རང་དབང་ཅན་གྱིས་སྟོང་པར་རྟོགས་པའི་གི་བློ། ཨ་ནི་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་རྟོགས་པའི་གི་བློ། འདི་ཚོ་ལམ་བཞག་སོང་བ། ལམ་ཟེར་བ་བཞག་སོང་བ། ལམ་ཟེར་བ་དེ་བདེན་བཞིའི་ཁྱད་ཆོས་16་རྟོགས་པའི་གི་བློ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་བློ། རྟག་གཅིག་རང་དབང་ཅན་གྱིས་སྟོང་པར་རྟོགས་པའི་བློ། སྤྱིར་བཏང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་དང་། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ་བདེན་བཞིའི་ཁྱད་ཆོས་16་ནང་ལ་འགྲོ་གི་རེད། ག་བ་འགྲོ་གི་རེད་ཟེར་ན། ད་ལྟ་དེ་དང་པོ་དེ་ལ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ལབ་འོང་དུས། སྟོང་པ་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལབ་ཡོད་རེད། བདག་མེད་ཟེར་བ་དེ། སྟོང་པ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་ལབ་ཡོད་རེད། བདག་མེད་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལབ་ཡོད་རེད། རེད་བ། ད་དེ་ལམ་དེ་དེ་བཞག་རེད་རེད་བ། བདེན་བཞིའི་ཁྱད་ཆོས་16་རྟོགས་པའི་བློ་དེ་ལ་ལམ་ཟེར། ད་དེ་སྒོམ་དགོས་རེད་ཟེར། ལམ་ཟེར་བ་དེ་ཉམས་ལེན་བྱེད་དགོས་རེད། ལམ་ཟེར་བ་དེ་སྒོམ་དགོས་རེད་ཟེར། ལམ་ཟེར་བ་དེ་སྒོམ་བྱེད་ཀྱི་ཡུལ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི། རྟག་གཅིག་རང་དབང་ཅན་གྱིས་སྟོང་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། མི་རྟག་པ། སྡུག་བསྔལ་བ་དེ་ཚོ་བཞག་དགོས་རེད་ཟེར་ལབ་པ་རེད་རོ། ད་དེ་ཚོ་སྒོམ་ཡོང་དུས་ག་རེ་སྤོང་གི་རེད། སྤང་བྱ་ག་རེ་སྤོང་གི་རེད། མེད་པ་ག་རེ་བཟོ་དགོས་རེད། དེ་ཚོ་ཁ་གཏད་ག་ལ་ཁ་གཏད་བཅག་གི་རེད་ཟེར་ལབ་ཡོང་དུས། ཨ་ནི་ཁ་གཏད་བཅག་ས་དེ། གང་ཟག་གི་བདག་འཛིན་དེ་གཅིག་རེད། ད་གང་ཟག་གི་བདག་འཛིན་ཞོག་ཟེར་ལབ་གི་རེད། ད་གང་ཟག་གི་བདག་འཛིན་ཞོག་ཟེར་ལབ་པ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ། ད་ལྟ་གང་ཟག་གི་བདག་འཛིན་དེ་སྤང་བྱ་གཅིག་རེད་ཟེར་ལབ་སོང་། ཨ་ཀེ་སི་བྱེད་ས་ཁ་གཏད་བཅག་ས་གཅིག་རེད་ཟེར་ལབ་སོང་། ད་དེ་ཞོག་ལབ་པ་རེད། གང་ཟག་གི་བདག་འཛིན་དེ་ཞོག་ལབ་པ་རེད། ད་དེ་ལ་ཁྱོད་ཚོ་ཅིག་བཞག་དང་། གང་ཟག་བཏགས་དོན་རང་གིས་ཚུགས་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཟེར་ལབ། འཛིན་པའི་འཛིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ། གྲུབ་པའི་འཛིན་པའི་འཛིན་པ། འཛིན་པ་ཟེར་ལབ། ད་ལྟ་ང་ཚོ་རྒྱུད་ལ་ཡོད་རེད་ཟེར་ལབ་ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ། ད་འབུ་སྲིན་སྲོག་ཆགས་གང་གི་རྒྱུད་ལ་ཡོད་རེད་ལབ་ཡིན་པ། ད་ཐར་པ་མ་ཐོབ་པའི་གང་ཟག་གང་གི་རྒྱུད་ལ་ཡོད་རེད་ལབ། ད་དེའི་དབང་གིས་ཞུགས་པའི། ད་དུག་གསུམ་ས་བོན་དུ་བཅས་པ། དུག་གསུམ་ཟེར་བ་ད་ང་ཚོ་གང་གིས་ཧ་གོ་རོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་ནས་ཡོང་གི་རེད་ལབ་འོང་དུས། བདག་འཛིན་ལ་བརྟེན་ནས་ཡོང་གི་རེད། རོ་ང་ཚོ། བདག་འཛིན་ཟེར་བ་དེ་ག་རེ་ཟེར་ན། ང་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་འཛིན་བསྡད་མཁན། དེ་ལ་བརྟེན་ནས་འདོད་ཆགས་ཡོང་གི་རེད། དེ་ལ་བརྟེན་ནས་ཁོང་ཁྲོ་ཡོང་གི་རེད། དེ་ལ་བརྟེན་ནས་མ་རིག་པ་ཡོང་གི་རེད། དུག་གསུམ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ད་དེ་བྱེད་འོང་དུས། དུག་གསུམ་ཁོ་རང་ཙམ་ཚད་གི་མ་རེད། ས་བོན་ཡོད་རེད། ས་བོན་ཟེར་དུས་ག་རེ་ཟེར་ན། ད་ལྟའི་གི་ང་ཚོའི་དུག་གསུམ་དེ་གི་རྗེས་མ་དུག་གསུམ་སྐྱེ་གི་རེད། དེ་སྐྱེ་གི་ཡོད་པ་ཡིན་ཙང་སྐྱེ་མཁན་དེ་ལ་ས་བོན་ཟེར་ལབ་རེད། སིཌ་དེ་ལ་ས་བོན་ཟེར་ལབ་རེད་ཟེར་བ། ད་ལྟ་ཁོ་རང་ལ་འཛིན་བསྡད་མཁན་བློ་དེ་ལ་དུག་གསུམ་ལབ་རེད། དེའི་གི་ཕྱི་མ་དེའི་ནུས་པ་ལ་བརྟེན་ནས་ཕྱི་མ་དུག་གསུམ་སྐྱེ་གི་རེད། དེ་ལ་ས་བོན་ཟེར་ལབ་རེད། ནུས་པ་དེ་ལ་ས་བོན་ཟེར་ལབ་རེད་རོ། ནུས་པ་དེ་ལ་ས་བོན་ཟེར་ལབ་རེད་ཟེར་བ། ཨ་ནི་པ་ཝར་ཟེར་བའི་སོགས་རེད། ད་དེ་བྱེད་ཡོང་དུས། ད་དེ་ལ་ཁ་གཏད་བཅག་དགོས་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བསྒོམས་ན། དེ་བསམ་བློ་གཏོང་མཁན་བློ་དེས། ཨ་ནི་བདག་འཛིན་མེད་པ་བཟོ་ཐུབ་ཀྱི་རེད། ང་ཟེར་བ་རྩ་ཆེན་པོ་འཛིན་པའི་གི་འཛིན་པ་དེ་མེད་པ་བཟོ་ཐུབ་ཀྱི་རེད། ང་ཟེར་བ་སུ་གཅིག་ལ་མ་ལྟོས་པ་ཡོད་བསྡད་པ་དེ་མི་འདུག་བསམ་ཡོང་དུས། སོ་སོ་པས་ང་ཟེར་བ་དེ་ཞེ་པོ་ཅིག་རྩ་ཆེན་པོ་འཛིན་ཡོང་དུས། ང་ད་དེ་ཞེ་པོ་དེ་ཡོད་རེད་རོ། ང་ཚོ་ང་ཟེར་བ་དེ་རྩ་ཆེན་པོ་ག་ཚད་ཡོད་ཀྱང་མི་ཡིན་པ་ཡིན་ན་རྔམ་སྐྲག་དེ་ཆེ་བ་པས་ཅིག་ཞེ་པོ་ཅིག་ཁོ་རང་ཞེ་པོ་ཅིག་ཡོད་འདུག་བ། ད་ང་འཛིན་ཤུགས་ཆེན་པོ་ཡོད། ང་ཟེར་བ་དེ་ཞེ་པོ་ཅིག་རྩ་ཆེན་པོ་མེད་ན་མི་དེ་ཚོ་དེ་ཚོ་ལྷུག་ལྷུག་འདྲ་བོ་མི་འདུག་ཨ་ནི་ཕན་ཚུན་ག་རེ་བྱེད་ན་ཅིག་ཞེ་པོ་ཅིག་ཚ་གི་ཚི་ག་འདྲ་བོ་ཞེ་པོ་མི་བྱེད་ཀྱང་། ང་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 ཟེར་བ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་ཡིན་ན། ག་རེ་ཡིན་ན། ཁ་ལག་བྱས་ན་ང་ཡག་ག་དགོས་འདུག་ལས་ཀ་བྱས་ན་ང་ཡག་ག་དགོས་འདུག་ཟེར་ཡ། སྡོད་ས་བྱས་ན་ང་ཡག་ག་དགོས་འདུག་ང་ཟེར་བ་དང་རྩ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་དེ་ནས་མི་སྐྱིད་པ་ཆགས་ནས་དངངས་སྐྲག་ཞེ་པོ་ཅིག་སླེབས་བྱས་ནས་དེ་ནས་དེ་ལ་བརྟེན་ནས་ཆགས་པ་དེ་སྐྱེ་གི་ཡོད་རེད་བ། ཆགས་པ་སྐྱེ་གི་རེད་བ། ང་ཟེར་བ་དེ་རྩ་ཆེན་པོ་ཅིག་སླེབས་ཡོང་དུས། ཅ་ལག་ཡག་ག་ཅིག་ན་ང་དགོས་ཡོད་ཆགས་པ་སྐྱེ་བྱས། ཕའི་ག་རེ་མཐོང་སོང་ན་ཐོབ་ཐོབ་ཡག་ག་ཅིག་ཡོད་ན་ཆགས་པ་སྐྱེ་བྱས་ང་དགོས་ཡོད་ཟེར་ཡ་ཅིག་ཁོང་ཁྲོ་ཟེར་བ་དེ་དེ་ལ་བརྟེན་ནས་སླེབས་པ་རེད་བ། མི་ཏོག་ཙམ་ལབ་པ་ཡིན་ན་ཁོས་ང་མཐོང་ཆུང་བྱས་སོང་། ཁོས་ང་དེ་འདྲས་བཤད་ཀྱི་འདུག་ག་རེ་བྱས་འདི་བཤད་ཡིན་ན་ཟེར་ན་ཁོང་ཁྲོ་དེ་ང་འཛིན་པའི་བློ་དེ་ལ་ང་ཟེར་བ་དེ་རྩ་ཆེན་པོ་ཞེ་དྲག་ཞེ་དྲག་ཅིག་མེད་ན་ཁོང་ཁྲོ་ཞེ་དྲག་ལངས་མ་རེད། སྤང་དགོས་ཟེར་ལབ་པ་ཡིན་ན། གད་མོ་ཤོར་ད་དེ་རེད། ཞུ་ཞུ་ང་རྩ་ཆེན་པོ་ང་ཞུ་ཡིད་བཟང་དེ་ཅོ་ང་ཅག་ཞུ་ཅོ་སི་མ་གཏོགས་ལབ་ས་ཡོད་མ་རེད། སོ་ཅིག་ལབ་པ་ཡིན་ན་ཁོ་ཞུ་ཅོ་སྤྲོ་ལོང་བ་རེད། ཁོང་ཁྲོ་དེ་ལ་བརྟེན་ནས་ཡོང་ཡོད་རེད། མ་རིག་པ་ང་ཟེར་བ་དེ་གི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་པ་ཡིན་ན་ཡིན་པ་ལ་ཡིན་པ་མ་ཡིན་པ་མ་ཡིན་པ་ལ་དབྱེ་བ་ཕྱེ་ཐུབ་ཡོད་མ་རེད་མ་རེད། ད་ང་ཚོ་ཞེན་ཁོག་ཟེར་ཡ་ཅིག་སླེབས་ཡ་ཡོད། ད་སོ་སོ་ཞེ་པོ་ཅིག་བཟང་དེ་ན་དེ་ནི་ལེགས་ཉེས་ཆོས་ནི་རྣམ་པར་འབྱེད་ཐུབ་མི་ཐུབ། གང་བ་ཡིན་ན་མིག་བཙུམ་ནས་མཆོང་བཞག་འདུག་ད་དེ་ཚོ་གང་ག་དེ་ལ་མ་རིག་པ་ཟེར་བ་དེ་སླེབས་ཡོང་ཡོད་རེད། ང་འཛིན་པའི་བློ་ལ་བརྟེན་ནས་མ་རིག་པ་སླེབས་ཡོད་རེད། ད་དུག་གསུམ་ཡོང་གི་རེད། ད་དེ་ཁ་གཏད་རྒྱག་དགོས་རེད། གཙོ་བོ་དེ་ལ་གང་ཟག་གི་བདག་མེད་དེ་སྒོམ་ཐུབ་ན། ཨ་ནི། ཉོན་མོངས་དུག་གསུམ་དེ་རང་བཞིན་གྱིས་མགོ་བཅག་ཐུབ་ཀྱི་རེད། ཨ་ནི་ང་ཟེར་བ་དེ་རྩ་ཆེན་པོ་འཛིན་པའི་གི་བློ་དེ་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་ཉོན་མོངས་དུག་གསུམ་དེ་ད་ག་རང་མེད་པ་བཟོ་ཐུབ་ཀྱི་རེད། སྒོམ་བྱ་དེ་ག་རེ་སྒོམ་གྱི་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རེད། ང་ཟེར་བ་དེ་རང་རྐྱ་བ་སུ་གཅིག་ལ་མ་ལྟོས་པ་ཅིག་མི་འདུག་གཞན་ལ་ལྟོས་ཏེ་ཡོད་རེད། གང་ག་ལ་རྟེན་འབྱུང་ལྟོས་གྲུབ། གང་ག་ག་རེ་ཡིན་ན་བསམ་བློ་གཏོང་བ་ཡིན་ན། དེ་བསམ་བློ་གཏོང་བ་ལ་བརྟེན་ནས་ངར་འཛིན་དེ་ཤུགས་ཆུང་རུ་འགྲོ་རེད། ངར་འཛིན་དེ་ཤུགས་ཆུང་རུ་སོང་ན་ཉོན་མོངས་དུག་གསུམ་ཤུགས་ཆུང་རུ་འགྲོ་རེད། ཉོན་མོངས་དུག་གསུམ་དེ་ཤུགས་ཆུང་རུ་སོང་ན་རྗེས་མ་ནི་ཉོན་མོངས་དུག་གསུམ་སྐྱེ་གི་མ་རེད། ཁོ་ས་བོན་དེ་མེད་པ་ཆགས་འགྲོ་ར། ཁོ་རང་མེད་པ་སོང་དུས་འོ་དེ་རེད་ཟེར་བ། གཉིས་པའི་གནས། ད་ཉོན་མོངས་ཅན་མ་ཡིན་པ་ཟེར་མིན། གྲུབ་མཐའ་གོང་མ་དེ་ཚོ་ནི་ཤེས་སྒྲིབ་ལབ་རེད་རོ། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཡིན་ཟེར། གཉིས་པའི་གནས། ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་དེ་ཟེར་བ། ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཀྱི་རེད། ཡིན་ན་གཙོ་བོ་གཅོད་མ་རེད། ཁོ་ག་རེ་ཟེར་ན་གཙོ་བོ་དེ་ཁོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཀྱི་རེད་རོ། སོ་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 ཁ་གཏད་རྒྱག་ས་རེ་རེ་ཡོད་རོ། གཙོ་བོ་ཁ་གཏད་རྒྱག་མཁན། ད་དེ་ག་རེ་བཞག་རེད་ཟེར་ན། མཚན་གཞི་ནི། དེ་བཞིན་གཤེགས་པའི་ཆོས་ཟབ་ཅིང་ཕྲ་བ་མི་ཤེས་པའི་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ། ད་འདི་འདྲ་བཞག་རེད་རོ། དཔེར་ན། ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་ཀྱི་རེད་ཟེར་ལབ། དཔེར་ན་དགྲ་བཅོམ་པ་དེ་འདྲ་ཡོད་རེད་ཟེར་ལབ་རོ། ད་ག་རེ་ཟེར་ན། དགྲ་བཅོམ་པ་ཤཱ་རིའི་བུ་ལ་སོགས་པ་དེ་ཚོ་གིས་དགྲ་བཅོམ་པ་ཆགས་ཚར། ཨ་ནི་ཁོ་ཐར་པ་ཐོབ་ཚར། ཡིན་ན་ཡང་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་དང་དེ་ཚོ་ཞིབ་ཅིང་ཕྲ་བ་ཚུལ་ཁྲིམས་ཀྱི་རྣམ་གཞག་དང་དེ་ཚོ་རེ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 ་འགྲེལ་བཤད་རྒྱག་ཤིག་ལབ་དུས་རྒྱག་ཐུབ་མི་འདུག་ཟེར་ལབ་པ་རེད་ཁོ། དགྲ་བཅོམ་པ་ཤཱ་རིའི་བུ་ལ་སྐད་ཆ་དྲིས་འོང་དུས་འགྲེལ་བཤད་རྒྱག་ཐུབ་མི་འདུག་འགྲེལ་བཤད་རྒྱག་མི་ཐུབ་པ་དེ་ག་རེ་ཟེར་ན། ཤེས་སྒྲིབ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ཁོ་ག་རེ་ཟེར་ན་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཅིག་ཡོད་རེད། དེའི་གི་ཨ་ནི་ཁོ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། ཉོན་མོངས་སྤོང་ཚར་རེད་ཁོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤོང་ཚར་རེད། དགྲ་བཅོམ་པ་ཆགས་ཚར་རེད། ཨ་ནི་མོའུ་འགལ་གྱི་བུ་ཟེར་བ་དེ་དེ་ཡོད་ཁོ། ཨ་མ་གྲོངས་ནས་ཨ་ནི་སྐྱེ་བ་ག་པར་བླངས་འདུག་མངོན་ཤེས་ཀྱིས་བལྟ་འོང་དུས་ཁོ་གིས་མཐོང་མ་ཐུབ་པ་ཅིག་སངས་རྒྱས་ཀྱིས་དམྱལ་བ་འོད་ཟེར་ཅན་ཟེར་བ་དེ་བ་སྐྱེས་འདུག་ཟེར། ཨ་ནི་དེ་མཐོང་མི་ཐུབ་པ་དེ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པའམ་ཤེས་སྒྲིབ་ཀྱིས་བསྒྲིབས་ཏེ་ཡོད་རེད་ཟེར་ཡ་ཅིག་ཨ་ནི་སྲས་སྒྲ་གཅན་འཛིན་ལ་ཨ་ནི་རྨ་ཡི་གི་གྲོ་ལ་སོགས་པ་དེ་ཚོང་ཀ་ཏྲ་མ་ཏྲ་དེ་ཚོ་ལས་ག་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ཡོང་དུས་ལས་ཀྱི་རྣམ་གཞག་དེ་ཚོ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། ཁོ་ག་རེ་ཟེར་ན་ཤེས་སྒྲིབ་ཡོད་པ་ལ་བརྟེན་ནས་དེ་བག་ཆགས་དེ་ལྷག་ཏུ་ཡོད་རེད། ས་བོན་ཡོད་མ་རེད། ཉོན་མོངས་དུག་གསུམ་ཡོད་མ་རེད། ས་བོན་ཡོད་མ་རེད། བག་ཆགས་ངན་པ་དེ་གི་དཔེར་ན་ང་ཚོ་འདི་ཅིག་འདི་འདྲ་རྒྱུ་མཚམས་མཚམས་ལ། ཅིག་ད་ཨེ་ཊེན་ཤན་ལ་ཨེ་ཊེག་ཤན་ལ་མི་དེ་རྐྱང་ལོང་ཤོར་ནས་མི་གཅིག་བྱེད་འགྲོ་དུས་ཁོ་སེམས་དེ་ལ་ག་རེ་ཡིན་ན་ཅིག་ག་རེ་ཡིན་ན་སྡུག་ཅག་བྱེད་ཡག་དང་ཚོ་བན་བྱེད་ན་བཀག་དགོས་དྲན་པ་ཡིན་ན་ཁོ་གོམས་གཤིས་ངན་པ་ལ་བརྟེན་ཏེ་ཅིག་བྱེད་དུ་དགོས་པའི་བཟོ་འདྲ་དེ་འདྲ་གླེང་འདུག་ཅིག་དེ་འདྲའི་གི་ལས་ཀ་མང་པོ་ཡོད་རེད་བ། ད་དཔེར་ན་མི་ཆང་ཞེ་པོ་བཏུང་ཨ་རག་ཞེ་པོ་བཏུང་བསྡད་མཁན་ཡིན་པ་ཡིན་ན། ད་ཆང་དང་ཨ་རག་ཅིག་བཀག་པ་ཡིན་ན་ཧོབ་དེ་ཁ་ལ་བཀག་མ་ཐུབ་ཅིག་དཔེ་དེ་མ་ཐུབ་པ་ཅིག་ཆང་དང་ཨ་རག་གི་ཚབ་ལ་ག་རེ་ཡིན་ན་ཅིག་ཟ་བཏུང་དགོས་པ་ཨེ་འདྲ་ཅིག་ཡོང་འདུག་འོ་འདིའི་བཟོ་འདྲ་ལབ་པ་རེད། ཁོ་ཚོ་ཉོན་མོངས་སྤོང་ཚར་རེད་དེ་དེ་བག་ཆགས་དེ་ལྷག་ཏུ་ཡོད་རེད་ལབ་པ་རེད། ཁོ་ཚོ་བག་ཆགས་དེ་ལྷག་བསྡད་པ་ཡིན་ཙང་ཨ་ནི་དེ་ཤེས་སྒྲིབ་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་རེད་ལབ། འདི་ལ། འདི་ད་ལྟ་གང་འདི་ལ་དུག་གསུམ་ས་བོན་དང་བཅས་པའོ་གསུང་ཡ་དེ་ས་བོན་ག་ཞིག་ཡིན་གསུང་ཡིན་ན། གང་ཟག་གི་དང་། དུག་གསུམ་ཁོ་རང་དུག་གསུམ་དེ་ཁོ་རང་ཉོན་མོངས་ཅན་རེད་བ། ཐར་པ་ཐོབ་པ་ལ་བར་དུ་གཅོད་མཁན་ཁོ་རང་གཅིག་རེད་བ། ད་དུག་གསུམ་དེ་གིས་ཕྱི་མ་དུག་གསུམ་སྐྱེ་གི་རེད། ནུས་པ་དེ་དུག་གསུམ་གྱི་ནུས་པ་དེ་གིས་འདོད་ཆགས་ཀྱི་ནུས་པས་ཕྱི་མ་འདོད་ཆགས་སྐྱེ་བ་དང་ཁོང་ཁྲོའི་ནུས་པས་ཕྱི་མ་ཁོང་ཁྲོ་སྐྱེ་གི་རེད། མུ་མཐུད་ནས་ཡོང་རོགས། ཁོ་རང་ཚོ་རྒྱུན་འཛིན་འདྲ་བོ་བྱས་ནས་ཡོང་རོགས། འོ་དེ་ལ་ས་བོན་ལབ་ཀྱི་རེད། ཕྱི་མ་སྐྱེ་བའི་ནུས་པ་དེ་ལ་ས་བོན་ལབ་རེད། བག་ཆགས་མ་རེད་བ། བག་ཆགས་བག་ཆགས་རེད། ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ། བག་ཆགས་ཡིན་ན་ས་བོན་ཡིན་པས་མ་ཁྱབ་ལབ་རེད། ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ་ལབ་རེད། བག་ཆགས་ཡིན་ན་ས་བོན་ཡིན་པས་མ་ཁྱབ་ལབ་རེད། ས་བོན་དང་བག་ཆགས་ལ་ཤེས་པ་མ་ཡིན་དགོས་རེད་ལབ་རེད། ཤེས་པ་མ་ཡིན་དགོས་རེད་ལབ་རེད། བག་ཆགས་ཡིན་ན། འདྲ་བའི་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨ་ནི་དྲི་བ་ག་རེ་གཏོང་ཡག་ཡོད་ན་གཏོང་། ང་ཚོ་འཛིན་གྲྭ་དེ་ཚར་ཡག་དུས་ཚོད་དེ་སྐར་མ་2་འགྲོ་སོང་། ཚར་ཡག་དུས་ཚོད་ཏག་ཏག་ཚར་དགོས་ས་རེད།